ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྲིལ་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་ཡིན། ཐེངས་འདིའི་ལས་རིམ་ནང་ཉི་ཧོང་གཞུང་མང་གཉིས་ཀྱིས་བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་ག་འདྲ་ཞིག་གནང་བཞིན་པ་དང་། དེ་གི་རྒྱུ་རྐྱེན་དང་ནུས་འབྲས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ནང་དུ་བཅའ་སྡོད་བྱས་ཡོད་པའི་ཤར་ཨེ་ཤེ་ཡ་གི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ལྷག་པ་མཚོ་སྒོ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་གོང་ས་མཆོག་གི་ཉི་ཧོང་སྐད་ཀྱི་གསུང་སྒྱུར་མ་རི་ཡ་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལེ་ཚན་གཉིས་པ་འདིའི་ནང་། ཨ་མི་རི་ཀའི་གཞུང་གི་བོད་དོན་ཐོག་གི་དམིགས་བསལ་སྐུ་ཚབ་ཀྱིས་རྒྱ་ནག་གཞུང་གིས་བོད་མིར་རང་དབང་སྤྲད་དགོས་པ་དང་། སྔོན་འགྲོའི་ཆ་རྐྱེན་མེད་པའི་ཐོག་ནས་བོད་རྒྱ་ཞི་མོལ་བྱེད་དགོས་པ་གསུངས་པའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་སུ་ལམ་རིམ་གྱི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པའི་སྐོར། བཙན་བྱོལ་བོད་གཞུང་གི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བོད་ནང་གི་ཆེས་ཛ་དྲག་པའི་གནས་སྟངས་བྱུང་བའི་རྒྱུ་རྐྱེན་རྒྱ་ནག་གིས་བཟོས་པར་སྐྱོན་བརྗོད་དྲག་པོ་གནང་བཞིན་ཡོད་པའི་སྐོར་དང་། དེ་བཞིན་གཟའ་འཁོར་གྱི་གསར་འགྱུར་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་གཞུང་གིས་རྒྱལ་སྤྱིའི་ནང་དུ་སྒེར་དང་གཞུང་གྲོས་ཚོགས་སྒྲིག་འཛུགས་ཡོངས་སུ་བོད་དོན་ཞུ་གཏུག་ལས་འགུལ་གྱི་ལས་དོན་ཅིག་ཡོངས་བསྒྲགས་གནང་པའི་རྗེས་སུ། ཨ་མི་རི་ཀའི་གཞུང་གི་བོད་དོན་ཐོག་གི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་ཁུངས་ནས་བསྒྲགས་གཏམ་ཅིག་སྤེལ་ཡོད་པ་དང་། དེའི་ནང་བོད་སའི་ཁུལ་དུ་བོད་མིས་རང་ལུས་མེར་སྲེག་བཏང་པའི་གྲངས་འབོར་འཕར་སྟངས་ལ་ཨ་མི་རི་ཀའི་གཞུང་ལ་བློ་འཚབ་ཆེན་པོ་དང་སྐྱོ་བ་ཆེ་སྐྱེད་བྱུང་བ་དང་། རྒྱ་ནག་གཞུང་གི་ཚབས་ཆེའི་དོན་རྐྱེན་ལ་ལན་འདེབས་བྱེད་སྟངས་ནི་བོད་མིའི་ཐོག་དམ་དྲག་བྱེད་མུས་ཀྱི་གནས་སྟངས་ད་དུང་དམ་དྲག་ཆེ་རུ་གཏང་གི་ཡོད་པར་གཟིགས་པ་དང་། བོད་སར་གསར་འགོད་པ་དང་ཕྱི་འབྲེལ་མི་སྣ། རྟོག་ཞིབ་འཐུས་མི་ལ་སོགས་དམ་དྲག་མེད་པར་གཏོང་དགོས་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་དབུ་ཁྲིད་དང་ལྷན། སྔོན་འགྲོའི་ཆ་རྐྱེན་མེད་པར་གྲོས་མོལ་གནང་དགོས་པ་ཨ་མི་རི་ཀས་རྒྱ་ནག་གཞུང་ལ་གསུང་གི་ཡོད་ཞེས་སླར་གསུངས་ཡོད་པ་རེད། འོན་ཀྱང་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གི་ཆེས་མཐོའི་ཁྲིམས་ཁང་དང་ཉེན་རྟོག་སྡེ་ཚན་གཅིག་གིས་ཟུང་དུ་གྲོས་འཆར་བཏོན་ནས། བོད་སའི་ཁུལ་དུ་བོད་མི་རང་ལུས་མེར་སྲེག་གཏོང་མཁན་ལ་རོགས་པ་དང་བརྒྱུད་སྐུལ་བྱེད་མཁན་ལ་མི་བསད་པའི་བྱས་ཉེས་ཀྱི་ཁྲིམས་དོན་ཉེས་འཛུགས་འཛུགས་རྒྱུའི་གྲོས་འཆར་བཏོན་ཡོད་པ་དང་། མུ་མཐུད་ནས་རྒྱ་ནག་གཞུང་གིས་བོད་ཀྱི་དངོས་ཡོད་གནས་ཚུལ་ངོས་ལེན་མ་བྱས་པར་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱེས་ལ་ཡོད་པའི་གདན་ས་ཆེན་པོ་དགའ་ལྡན་དུ་ད་ཐེངས་ཀྱི་ལམ་རིམ་གྱི་ཆོས་འབྲེལ་གྲུབ་སྟེ། ཁ་ས་ནས་གདན་ས་ཆེན་པོ་འབྲས་སྤུངས་སུ་ཆོས་འབྲེལ་དབུ་འཛུགས་གནང་ཡོད་པ་རེད། ཕྱི་ལོ་2012ཕྱི་ཟླ་12ཀྱི་ཚེས་5རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་མོན་གྷོ་ན་ཡོད་པའི་བོད་ཀྱི་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་གྱི་བྱང་རྩེ་གྲྭ་ཚང་གི་ཚོགས་ཁང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྐྱ་ཁྲི་ཚོ་བརྒལ་བར་ཐད་ཀར་འདི་ལོའི་ལམ་རིམ་གྱི་ཆོས་འབྲེལ་གྲུབ་བསྟུན། ཆོས་ཞུ་བ་རྣམས་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྨོན་སེམས་ཀྱི་སྡོམ་པ་གནང་བ་དང་། དེ་རྗེས་དགའ་ལྡན་གྱི་ཚོགས་ཆེན་དབུ་མཛད་དགེ་བཤེས་བསྟན་འཛིན་རྣམ་དག་ལགས་ཀྱིས་གདན་ས་ཆེན་པོ་དགའ་ལྡན་གྱི་དམིགས་བསལ་ཕྱག་སྲོལ་དང་ལྡན་པའི་འདོན་གདངས་དབྱངས་དབུ་སྐུལ་ངང་། ཚོགས་ཡོངས་ཀྱི་རྒྱལ་བའི་ཞབས་བརྟན་དང་གསོལ་འདེབས་སྣ་ཚོགས་གསུང་འདོན་ཐོག་རྟེན་འབྲེལ་ཟབ་ཞིང་རྒྱས་ལ་བང་རིང་བའི་འབུལ་ཚན་ཕུན་སུམ་ཚོགས་པ་སོགས་ཀྱི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་102པ་སྐྱབས་རྗེ་རི་རྫོང་སྲས་སྤྲུལ་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་ཞུ་བ་རྣམས་ཀྱིས་༸གོང་ས་མཆོག་ལ་བཀའ་དྲིན་གཏང་རག་མཎྜལ་དང་བརྟན་བཞུགས་བསྟར་འབུལ་ཞུས་འདུག། ད་རེས་བརྟན་བཞུགས་ཀྱི་ཆོ་གར་ནམ་རྒྱུན་དང་མི་འདྲ་བར་༸གོང་ས་མཆོག་གིས་ལྗགས་རྩོམ་གྱི་ཕྱི་ལོ་2005ལོར་གནས་མཆོག་རྡོ་རྗེ་གདན་དུ་འདོན་སྤེལ་མཛད་པའི་སྟོན་པ་ཐུབ་པའི་དབང་པོའི་བསྟོད་པ་སྨོན་ལམ་དུ་བཏོན་གནང་རྒྱུ་གསུངས་གནང་འདུག། ཁ་ས་ཕྱི་ཚེས་6རེས་གཟའ་ཕུར་བུའི་ཉིན་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་རྩེའི་ཆོས་རྗེ་བློ་བཟང་བསྟན་འཛིན་མཆོག་དང་བློ་གླིང་མཁན་པོ་རྟོགས་ལྡན་རིན་པོ་ཆེ་མཆོག་དང་སེར་སྨད་མཁན་པོ་ཡེ་ཤེས་ངག་དབང་འབྱོར་ལྡན་མཆོག་དང་རྒྱུད་སྟོད་པའི་མཁན་རིན་པོ་ཆེ་མཆོག་དབུས་པའི་སྐུ་ཚབ་དང་སྦྱིན་བདག་རྣམ་པས་སྤོས་སྣེ་སྔོན་བསུས་ཀྱིས་༸གོང་ས་མཆོག་ས་གནས་ད་གར་ཡོད་པའི་བྱེས་ཀྱི་གདན་ས་ཆེན་པོ་འབྲས་སྤུངས་སུ་ཆིབས་བསྒྱུར་ཞབས་སོར་འཁོད་དེ། གནས་གཟིགས་རྗེས་སུ་མཁན་བླ་དགེ་འདུན་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་རྗེས། ༸གོང་ས་མཆོག་གིས་འབྲས་སྤུངས་བློ་གསལ་གླིང་དུ་ད་ནི་ཉིན་བདུན་གྱི་ལམ་རིམ་ཆོས་འབྲེལ་དབུ་འཛུགས་གནང་འདུག། ཐོག་དྲུང་རིམ་པར་དབྱེར་མ་མཆིས། ཞེས་སོ། སང་ཕོད་ལམ་རིམ་གྱི་ཆོས་འབྲེལ་འདིའི་མཇུག་གདན་ས་ཆེན་པོ་སེ་རར་བསྐྱངས་གནང་མཛད་འཆར་ཡོད་འདུག། དགའ་ལྡན་འབྲས་སྤུངས་སེ་ར་བཅས་པ་ལོ་བརྒྱ་ཕྲག་དྲུག་སྔོན་དུ་གངས་ཅན་མཁས་པའི་གཙུག་རྒྱན་རྗེ་ཙོང་ཁ་པ་ཆེན་པོ་མཆོག་དང་ཁོང་གི་ཐུགས་སྲས་གཉིས་ཀྱིས་ཕྱག་བཏབ་པ་ངོ་མཚར་ཆེ་བའི་བཤད་གྲྭའི་ལམ་ལུགས་ལྡན་པའི་བོད་ཀྱི་གདན་ས་གསུམ་དུ། བོད་ས་རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས་སུ་རྒྱ་ནག་གི་དམག་དཔུང་དང་སྲིད་བྱུས་ཀྱི་གཏོར་བཤིག་རྒྱ་ཆེ་བཏང་ཡོད་པ་དང་། རྗེས་སུ་ཉམས་གསོ་བྱས་ཀྱང་ངོ་མཚར་ཆེ་བའི་རྗེ་རིན་པོ་ཆེའི་གདུང་རྟེན་སོགས་སླར་སྒྲུབ་ཐུབ་མེད་པ་རེད། རིག་གནས་དང་བཤད་གྲྭ་མི་ཉམས་གོང་འཕེལ་སླད་རྒྱལ་མཆོག་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་གདན་ས་གསུམ་གྱི་ཡན་ལག་རྒྱ་གར་ལྷོ་ཕྱོགས་སུ་ཕྱག་བཏབ་པ་གནང་སྟེ། ད་ཆ་སེ་ར་ས་གནས་སྦེ་ལ་ཀོ་པི་དང་དགའ་ལྡན་དང་འབྲས་སྤུངས་གཉིས་མོན་གྷོ་དུ་ཡོད་པ་རེད། ད་རེས་ལམ་རིམ་ཁྲིད་ཆེན་18ཀྱི་ཆོས་འབྲེལ་དེ་ཐོག་མར་དགའ་ལྡན་དུ་གནང་དགོས་པ་ནི་སྔར་དགའ་ལྡན་སྔོན་དུ་ཕྱག་བཏབ་ཡོད་པ་ཡིས་ཡིན་སྲིད་འདུག། ད་རེས་གསུང་ཆོས་འདི་ཡི་སླད་ལམ་རིམ་གྱི་དཔེ་ཆ་མི་འདྲ་བ་18ཡོད་པ་རྣམས་གསུང་ཆོས་སྦྱིན་བདག་རྣམ་པས་དཔེ་དེབ་ལྔ་ལ་བསྡུས་ཡོད་འདུག། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་མིའི་བཙན་བྱོལ་གཞིས་ཆགས་མོན་གྷོ་དུ་ཆོས་ཞུ་བ་སེར་སྐྱ་ཁྲི་ཚོ་མུ་མཐུད་ནས་ཉིན་ལྟར་གསུང་ཆོས་ལ་བཅར་བཞིན་པ་མ་ཟད། སྐུ་སྒེར་ཡིག་ཚང་གི་དྲ་ཚིགས་www.dalailama.com གི་ཐོག་དང་། བོད་གཞུང་གི་གསར་འགྱུར་དྲ་ཚིགས་tibetonline.tv ཐོག་སྐད་ལྔ་ལ་ཐད་ཀར་བསྒྱུར་གནང་བཞིན་པའི་གསུང་ཆོས་དེ་འཛམ་གླིང་གང་ས་ནས་ཐད་ཀར་དྲ་རྒྱའི་ཐོག་ནས་ཞུ་མཁན་ཉིན་མར་ཁྲི་ཕྲག་བརྒལ་བ་བཅར་གྱི་ཡོད་འདུག། གཟའ་འཁོར་འདི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་འཛམ་གླིང་གང་ས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ཡུལ་133ཡིས་རྒྱ་ནག་གི་སྲིད་འཛིན་གསར་པར་འཁོད་ལ་ཉེ་བ་ཞི་ཅིན་ཕིང་ལ། རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་ནོ་བེལ་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་དང་བཟང་བཙོན་ནང་ཡོད་པའི་ཁོང་གི་སྐུ་ཟླ་ལིའུ་ཞའོ་གཉིས་འཕྲལ་མ་ཉིད་ཆ་རྐྱེན་མེད་པར་གློད་གྲོལ་དགོས་པའི་ཕྱག་བྲིས་གནང་འདུག་པ་དང་། རྒྱལ་སྤྱིའི་གསར་ཁང་APཡིས་སྐུ་ཞབས་ལིའུ་གི་སྐུ་ཟླ་ལིའུ་ཞའོ་ཐུག་པར་བསྐྱོད་དེ་གནས་ཚུལ་བཀོད་པ་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཕུར་བུའི་ཉིན་APགསར་འགྱུར་ལས་ཁང་གི་གསར་འགོད་པས་ལིའུ་ཞའོ་གི་ཁྱིམ་དུ་འཛུལ་འགྲོ་བའི་སྐབས་ལ། ཁོང་གིས་ཁྱོད་ཚོ་ག་འདྲ་བྱས་ནས་ངའི་ནང་དུ་ཡོང་ཐུབ་སོང་ཅེས་ཧང་སངས་ནས་སྐད་ཆ་དྲིས་པ་དང་དུས་མཚུངས། ཡུན་རིང་ཕྱིའི་མི་དང་ཐུག་མེད་པས་ཁོང་གིས་དགའ་སྐྱོ་གཉིས་ལྡན་གྱི་མིག་ཆུ་བཏང་འདུག། ལིའུ་ཞའོ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་ནག་གི་རྩོམ་པ་པོ་ལིའུ་ཞའོ་པོ་གི་བཟའ་ཟླ་ཡིན་པ་དང་། སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མ་ཐག་ལིའུ་ཞའོ་རྒྱ་ནག་གཞུང་གིས་ཁོང་གི་ཁྱིམ་ཚང་དུ་བཀག་ནས་ཕྱིའི་མི་དང་ཐུག་འཕྲད་རྩ་བ་ནས་བྱེད་མ་བཅུག་པར་ད་བར་ལོ་2ལྷག་ཙམ་འགྲོ་གི་ཡོད་པས། དེ་རིང་གི་བརྙན་པར་དེ་ནི་ལོ་2ཙམ་རིང་ཕྱིའི་མི་ཚོས་ལིའུ་ཞའོ་མཐོང་བ་ཐེངས་དང་པོ་དེ་ཆགས་ཡོད། 我能怎么看？我们就是生活在这么荒唐的一个地方。 ལིའུ་ཞའོ་གིས་གནས་ཚུལ་དེ་ཚང་མ་ངས་འགྲེལ་བཤད་ག་འདྲ་བྱས་ནས་བྱེད་ཐུབ་ཀྱི་རེད། ང་ཚོ་ནི་ཁུངས་དང་ལུང་མེད་པའི་ས་ཆ་ཞིག་ནང་འཚོ་བ་སྐྱེལ་ནས་བསྡད་ཡོད། ངའི་སེམས་ནང་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས་དཀའ་ངལ་ངེས་ཅན་ཞིག་འཕྲད་རྒྱུ་ཡིན་པའི་སེམས་པའི་གྲ་སྒྲིག་ཚང་མ་ཡོད་བསམ་བྱུང་ཡང་། ཁོ་རང་ལ་གཟེངས་རྟགས་ཐོབ་པའི་རྗེས་ང་ཁང་པ་འདིའི་ནང་གཅིག་པུ་བཀག་ནས་ལོ་2ཙམ་བསྡད་དགོས་ཀྱི་ཡོད་པའི་ཚོད་དཔག་བྱས་མེད་ཅེས་བརྗོད་འདུག། 荒诞的是。 ལིའུ་ཞའོ་གིས་འདས་པའི་ལོ་2ལྷག་ཙམ་རིང་རྒྱ་ནག་གཞུང་གིས་ཁོང་ལིའུ་ཞའོ་པོ་དང་ཐུག་འཕྲད་ཐེངས་འགའ་ཤས་བྱེད་བཅུག་ཡོད་ཀྱང་། སྐད་ཆ་གསང་པོ་བྱས་ནས་བཤད་ཡག་མི་འདུག་ཅེས་གསུངས་འདུག། 不许谈论这些事情，但是就是因为谈论这个就不行。 ང་གཉིས་ཐུག་འཕྲད་བྱས་པའི་སྐབས་ལ་གནས་ཚུལ་ལྷུག་པོ་བྱས་ནས་བཤད་མ་བཅུག་ན་ཡང་སེམས་པའི་ནང་ཕན་ཚུན་གོ་རྟོགས་ཐུབ་ཀྱི་འདུག། ངའི་གནས་སྟངས་ཡང་ཁྱེད་རང་དང་འདྲ་པོ་རེད་ཅེས་བཤད་པ་ཡིན་ཅེས་བརྗོད་འདུག། པེ་ཅིང་དུ་ཡོད་པའི་ཁང་པ་འདིའི་ནང་ལིའུ་ཞའོ་གཅིག་པུ་བཀག་ནས་བཞག་སྟེ་ཕྱིའི་མི་དང་ཐུག་འཕྲད་བྱེད་མ་བཅུག་པ་མ་ཟད། དྲ་ལམ་དང་ཁ་པར་སོགས་ཚང་མ་མེད་པ་བཟོས་ཡོད། 这都有，现在唯一就家里就电视还是 དེང་སྐབས་ཁང་པའི་ནང་བརྙན་འཕྲིན་བཏང་ཡོད་པ་འདི་ནི་ང་དང་ཕྱིའི་བར་གྱི་འབྲེལ་བ་གཅིག་པུ་དེ་རང་རེད་ཅེས་བརྗོད་པ་དང་། ལིའུ་ཞའོ་ནི་སྙན་ངག་པ་ཞིག་དང་རི་མོ་བ་ཞིག་ཡིན་པས། ཉིན་ལྟར་དེབ་ཀློག་པ་དང་ཡང་ན་རི་མོ་བྲིས་ནས་དུས་ཚོད་སྐྱེལ་གྱི་ཡོད་ཅེས་གསུངས་འདུག། APགསར་འགྱུར་ལས་ཁང་གིས་འགྲེལ་བཤད་བྱས་པར་གཞིགས་ན། རེས་གཟའ་ཕུར་བུའི་ཉིན་ལིའུ་ཞའོ་གི་སྡོད་ཁྱིམ་ཆེད་ལ་ཡོད་པའི་ཉེན་རྟོག་པ་རྣམས་ཉིན་གུང་ཟ་མ་ཟ་བར་ཕྱིན་པའི་སྐབས་ལ། གསར་འགོད་པས་གློ་བུར་དུ་ཁོང་གི་ཁང་པའི་ནང་འཛུལ་བ་ཡིན་ཞེས་བཤད་འདུག། ཉེ་དུས་འཛམ་གླིང་ཐོག་གི་ནོ་བེལ་གཟེངས་རྟགས་ཐོབ་མཁན་134མཉམ་རུབ་ཐོག་རྒྱ་ནག་དམར་ཤོག་གི་འགོ་ཁྲིད་གསར་པ་ཞི་ཅིན་ཕིང་ལ་ཡོངས་གྲགས་ཀྱི་ཡི་གེ་ཞིག་བཏང་སྟེ། ལིའུ་ཞའོ་པོ་བཙོན་ཁང་ནས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འདུན་པ་བཏོན་ཡོད། འདི་ལོ་ཕྱི་ལོ་2012རིང་རྒྱལ་སྤྱིའི་གྲོས་ཚོགས་ཁག་ཏུ་བོད་དོན་ཞུ་གཏུག་ལ་ཕེབས་ཡོད་པ་མ་ཟད། ཡུ་རོབ་སྤྱི་མཐུན་དང་ཧྥ་རན་སི། ཨི་ཊ་ལི། ཨ་རི། ཉི་ཧོང་ལ་སོགས་པའི་གྲོས་ཚོགས་ནང་དུ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་སོགས་གྲུབ་པའི་རྗེས་སུ། བོད་ནང་གི་ཛ་དྲག་པའི་གནས་སྟངས་དེ་རྒྱ་ནག་གཞུང་གིས་བཟོས་པར་སྐྱོན་བརྗོད་གནང་ཞིང་། བཙན་བྱོལ་བོད་གཞུང་གི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རིང་མིན་ཕྱི་ཟླ་12ཀྱི་ཚེས་10ཉིན་གྱི་རྒྱལ་སྤྱི་ཡོངས་ཁྱབ་ཀྱི་ཉིན་གཅིག་དུས་གཅིག་གི་བོད་དོན་ལས་འགུལ་གྱི་ལས་འགུལ་གྱི་ཚན་པ་གཅིག་གཟའ་འཁོར་འདིའི་ནང་སྤེལ་ཡོད་པ་པད་མ་བདེ་ཆེན་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། ཁ་ཉིན་གཟའ་ལྷག་པ་སྤྱི་ཟླ་12པ་འདིའི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཕྱི་ནང་གི་གསར་འགོད་པ་40བརྒལ་བར་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐབས་སུ། ད་ལོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་བྱ་བ་དང་སྟབས་བསྟུན་ཏེ། བོད་དོན་ཆེད་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་རྒྱུ་ཡིན་པ་གསུངས་པ་དང་ཕྱོགས་མཚུངས། ཁོང་གིས། So far we have 92 cases. བོད་ནང་ད་ལོ་གཅིག་པོའི་ནང་ལ་བོད་མི་79ས་རང་ལུས་མེར་སྲེག་བཏང་པ་དང་། ད་བར་བོད་མི་92ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བ་སོགས་གསུངས་ཏེ། བོད་ནང་གི་གནས་སྟངས་ནི་ཛ་དྲག་ཞིང་ཚབས་ཆེ་རུ་འགྲོ་བཞིན་པ་དང་། ཡིན་ན་ཡང་རྒྱ་ནག་གཞུང་གིས་བོད་མིའི་དཀའ་ངལ་སེལ་རྒྱུའི་ཚབ་ལ་དམ་དྲག་ཆེ་རུ་བཏང་ཡོད་པའི་འགྲེལ་བརྗོད་གནང་འདུག། ཡང་ཁོང་གིས་རྒྱ་ནག་གཞུང་ནས་བོད་ཀྱི་དཀའ་རྙོག་འདི་གྲོས་མོལ་བྱས་ཏེ་ཞི་བའི་སྒོ་ནས་སེལ་ཐུབ་པ་དགོས་ཀྱི་རེད་ལ། དེའི་ཐོག་ང་ཚོར་གྲ་སྒྲིག་དང་འདུན་པ་ཡོད་ཅེས་ཀྱང་གསུངས་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་ཕྱི་ལོ་2112་ཀྱི་ལོ་འདི་བཞིན་བོད་དོན་རྒྱབ་སྐྱོར་ཆེད་ཞུ་གཏུག་གི་ལས་འགུལ་སྤེལ་ལོ་ཞིག་ཏུ་འགྱུར་རྒྱུའི་འབོད་སྐུལ་གནང་པ་ལྟར། ཕྱི་རྒྱལ་གྱི་གཞུང་དང་གྲོས་ཚོགས་མང་པོའི་ནང་ལ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་པ་དང་བསྒྲགས་གཏམ་སྤེལ་བ་སོགས་བྱས་ཏེ། ལས་འགུལ་དེ་ནི་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པ་ལྟར། ད་ཆ་དེ་དག་ལ་གཞི་བཅོལ་ཏེ། འཆར་ལོ་ཕྱི་ལོ་2113་གྱི་ལོ་དེ་བཞིན། བོད་དོན་ཆེད་ཆིག་སྒྲིལ་གྱི་ནུས་པ་ལྡན་པའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བའི་ལོ་ཞིག་ཏུ་འགྱུར་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། So building on a successful lobby year in 2012, འཛམ་གླིང་ནང་དྲང་བདེན་ལ་ཡིད་ཆེས་བྱེད་མཁན་གྱི་མི་སྒེར་དང་སྒྲིག་འཛུགས། འགོ་ཁྲིད་དང་དེ་བཞིན་གསར་འགོད་པའི་གྲོགས་བཅས་པར་བོད་ནང་གི་གནས་སྟངས་ཇེ་ཞན་དུ་འགྲོ་བཞིན་པའི་ཐོག་ལ་ད་བར་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ཇེ་མང་མུ་མཐུད་ལག་བསྟར་བྱེད་ཀྱི་ཡོད་པ་དེ་ཤེས་རྟོགས་ཐུབ་པ་གནང་བའི་རེ་བ་དང་འབོད་སྐུལ་ཞུ་གི་ཡོད། དེ་དང་དུས་མཚུངས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་ད་བར་གྱི་བྱེད་ཕྱོགས་ལས་བཟང་ཕྱོགས་ཀྱི་རེ་སྒུག་ཇེ་ཞིར་མ་གྱུར་ན་ཡང་། ད་ཆ་འགོ་ཁྲིད་གསར་པ་ཚོས་བོད་ཀྱི་གནད་དོན་ཐོག་ལྟ་ཚུལ་མི་འདྲ་བ་ཞིག་བཟུང་བའི་རེ་བ་བཅང་གི་ཡོད་ཅེས་གསུངས་འདུག། However, with the new leadership, we remain hopeful that they will have a different perspective on the issue of Tibet because ད་རེས་ཀྱི་གསར་འགོད་གསལ་བསྒྲགས་དེའི་ཐོག་སྲིད་སྐྱོང་མཆོག་དང་ལྷན་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་དང་། ཕྱི་དྲིལ་དྲུང་འཕར་བཀྲ་ཤིས་ཕུན་ཚོགས་ལགས་གཉིས་ཆེད་ཕེབས་གནང་བའི་ཐོག་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་བོད་མིས་རང་ལུས་མེར་སྲེག་བཏང་བའི་བརྙན་འཕྲིན་སྐར་མ་6་ལྷག་ཙམ་ཞིག་ཡོད་པ་ཞིག་དང་། དྲ་རྒྱ་མའི་ཁྲོ་སའེ་ཊིའམ་བོད་དོན་ཆེད་གདུང་སེམས་མཉམ་སྐྱེད་ཞེས་དང་། དེ་བཞིན་ངོ་དེབ་ཀྱི་ཤོག་ངོས་བཅས་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་བ་དེ་གསར་འགོད་པར་ངོ་སྤྲོད་གནང་ཡོད་པ་རེད། ད་རེས་དབུ་འབྱེད་བྱས་པའི་བོད་མིས་རང་ལུས་མེར་སྲེག་བཏང་བའི་སྐོར་གྱི་བརྙན་འཕྲིན་དེ་དྲ་ཐོག་ཏུ་བཞག་པའི་རྗེས་ཙམ་དེར་ཆུ་ཚོད་24འི་ནང་ལ་ལྟ་མཁན་ནི་ཁྲི་བརྒལ་བ་ཞིག་བྱུང་ཡོད་པ་རེད། བརྙན་འཕྲིན་དེ་བཞིན་དྲ་རྒྱའི་ཁ་བྱང་www.solidarityWithTibet.org་ཞེས་པ་དེར་བསྐྱོད་དེ་ཕབ་ལེན་བྱེད་ཐུབ་ཀྱི་ཡོད་པ་དང་། ཡང་དྲ་རྒྱའི་ཐོག་Thunderclap་ཐོག་དེབ་འགོད་བྱས་ཏེ་སོ་སོའི་གྲོགས་དགའ་ཉེ་སོགས་ལ་འགྲེམས་སྤེལ་བྱེད་ཐུབ་པའི་ཆ་རྐྱེན་ཡོད་པ་ཞིག་ཀྱང་རེད་འདུག། One in 2009, 12 in 2011, and 77 in 2012. གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། སྲིད་དབང་སྒེར་འཛིན་པར་གྱུར་བ་ཧོ་སི་ནི་མུ་བྷ་རག་ཕྱིར་འབུད་བཏང་ནས་ལོ་གཅིག་དང་ཟླ་བ་9་སོང་བའི་རྗེས་སུ་དཀྱིལ་ཤར་ཡུལ་གྲུ་ཨི་ཇིབ་ནང་སྲིད་འཛིན་གསར་པ་མོ་ཧ་མད་མོར་སི་ལ་མི་མང་གིས་ངོ་རྒོལ་བྱེད་བཞིན་པ་དེ་རེས་གཟའ་ལྷག་པའི་ཉིན་ཇེ་སྡུག་ཏུ་སོང་སྟེ་འཁྲུག་འཛིང་ནང་སྲིད་འཛིན་ཕོ་བྲང་གི་ཕྱི་ལོགས་ཏུ་མི་བདུན་རྐྱེན་འདས་དང་700་ལྷག་ལ་རྨས་སྐྱོན་གྱི་གནས་སྟངས་བྱུང་ཡོད་པ་རེད། ངོ་རྒོལ་ལངས་རྐྱེན་ནི་སྲིད་འཛིན་དེས་རང་ཉིད་ཁྲིམས་ཞིབ་ཀྱི་ཞིབ་བཤེར་བརྒྱུད་མི་དགོས་པ་བཟོས་པ་དང་། ཡང་སྐྱོན་བརྗོད་པ་ཚོས་གཙོ་ཆེར་ཁ་ཆེ་བའི་འཐུས་མིས་ཟིན་བྲིས་བྱས་པ་བརྗོད་པའི་རྩ་ཁྲིམས་ཟིན་བྲིས་ལ་ཁོང་གིས་རྒྱབ་སྐྱོར་བྱས་དོན་ནས་ངོ་རྒོལ་བྱུང་གི་ཡོད་པ་རེད། ཟིན་བྲིས་དེ་རིང་མིན་ཕྱི་ཚེས་15འི་ཉིན་མང་མོས་གཏན་འབེབས་བྱ་འཆར་ཡོད་པ་དང་། ཁ་སང་སྲིད་འཛིན་མོར་སི་ཡིས་བརྙན་འཕྲིན་ཐོག་རྒྱལ་ཡོངས་གཏམ་བཤད་བྱས་ཏེ་གཏོར་རྒོལ་དང་མི་གསོད་ཁྲག་སྦྱོར་ལ་བཟོད་བསྲན་བྱེད་རྒྱུ་མིན་པ་བརྗོད་པ་དང་། ངོ་རྒོལ་བྱུང་དོན་གྱི་དོན་གནད་ཁག་ཆེ་བཞེས་བྱེད་རྩིས་རིགས་བརྗོད་མེད་ཁར། རྒྱལ་ཁབ་ཀྱི་རྩ་ཁྲིམས་ཐོག་གི་མི་མཐུན་པ་རྣམས་གྲོས་མོལ་ཐོག་ནས་སེལ་དགོས་པ་བརྗོད་འདུག། གྲང་དམག་དུས་རབས་སྐབས་སུ་ཨ་མི་རི་ཀས་ཨུ་རུ་སུར་བཀལ་བའི་བཀག་སྡོམ་ཁྲིམས་དོན་དང་འབྲེལ་བ་དང་། ཡང་ཨུ་རུ་སུའི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དོན་ལ་ཉེས་ཆད་དང་ཡང་འབྲེལ་བའི་ཚོང་འབྲེལ་བཀག་སྡོམ་མེག་ནེ་སི་ཀི་ཁྲིམས་དོན་ཞེས་པ་དེ། ཁ་ས་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཕྱིར་བསྡུ་བྱེད་རྒྱུར་བཀའ་འཁྲོལ་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་ཨུ་རུ་སུའི་གཞུང་ཞབས་པ་ཁག་ཅིག་ལ་ཨ་རིའི་ཐོངས་མཆན་སྤྲོད་རྒྱུ་མིན་པ་སོགས་ཀྱི་བཀག་སྡོམ་བཞག་ཡོད་པས། ཆུ་ཚོད་མང་པོ་མ་སོང་བའི་སྔོན་ཨུ་རུ་སུའི་ཕྱི་འབྲེལ་མི་སྣས་ངོ་རྒོལ་བྱས་ཡོད་པ་རེད། ཨ་རིའི་ཚོང་ལས་སྡེ་པ་ཚོས་ཚོང་དོན་འབྲེལ་ལམ་བཀག་པ་དེ་ཕྱིར་བསྡུ་བྱེད་རྒྱུར་ཞུ་གཏུག་རྒྱ་ཆེ་བྱས་ཡོད་པ་དང་། འོན་ཀྱང་གྲོས་ཚོགས་ཀྱིས་མུ་མཐུད་ནས་ཨུ་རུ་སུའི་གཞུང་ཞབས་ཁག་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་བྱེད་རྒྱུའི་ཐད་ཉེས་ཅན་ཡིན་པ་འཇོག་པ་དེར་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་བརྒྱུད་འཕྲལ་མ་ཉིད་ངོ་རྒོལ་བྱུང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མས་ཟླ་བ་སྔོན་མར་ཁྲིམས་དོན་དེའི་ཐོག་བཀའ་འཁྲོལ་ཡོད་པ་དང་། རིང་མིན་སྲིད་འཛིན་ཨོ་བྷ་མས་མོས་མཐུན་གྱི་མཚན་རྟགས་བཀོད་འཆར་ཡོད་པ་རེད། དཀྱིལ་ཤར་ཡུལ་གྲུ་ཨི་སི་རེལ་དང་པེ་ལེ་སི་ཐན་ཕན་ཚུན་གཉིས་དྲག་འཐབ་ཅིག་གི་རྗེས་སུ་ད་ལྟ་མེ་འཕེན་མཚམས་འཇོག་བྱས་ཏེ་གནས་པའི་སྐབས་དང་། ཡང་པེ་ལེ་སི་ཐན་ལ་མཉམ་འབྲེལ་རྒྱལ་ཚོགས་ནང་དུ་ཚོགས་མི་མིན་པའི་གཏོགས་གཞིས་རྒྱལ་ཁབ་ཁོངས་མིའི་ངོས་འཛིན་གྱི་རྒྱལ་ཁ་ཐོབ་སྟེ་ཡོད་པའི་སྐབས་འདིར། གྷ་ཛ་དང་ཧ་མ་སི་ས་ཁུལ་དུ་པེ་ལེ་སི་ཐན་བའི་ནང་ཁོངས་ཕྱོགས་རིས་ཀྱི་ཤོག་ཁག་ཡོད་པའི་ནང་གནས་ཚུལ་མི་འདྲ་བ་ཅིག་གཟའ་འཁོར་འདིའི་ནང་བྱུང་ཡོད་པར། ཧ་མ་སི་ཀྱི་སྤྱི་ཁྱབ་ཁ་ལིད་མེ་ཤཱལ་གྱིས་གྷ་ཛ་ས་ཁུལ་དུ་དེ་རིང་ཁ་ཆེ་བའི་ཆོས་དཔོན་1990འི་ནང་ཨི་ཟི་རེལ་བས་བསད་པ་ཡི་གཟིམ་ཁང་དུ་བཅར་བ་དང་འབྲེལ་བའི་འཚམས་གཟིགས་ཅིག་བྱས་ཡོད་པ་རེད། འདི་ལྟར་གྱིས་པེ་ལེ་སི་ཐན་གྱི་ཆིག་སྒྲིལ་ལས་དོན་ནང་མཚམས་ཐོ་གསར་པ་ཅིག་ལ་སླེབས་མིན་བསམ་ཚུལ་བྱུང་བཞིན་ཡོད་པ་རེད། རྒྱལ་སྤྱི་ཡོངས་ནས་ཁ་རྡུང་ཇི་བྱུང་ལ་མ་ལྟོས་པར་བྱང་ཀོ་རི་ཡ་ཡིས་རེས་གཟའ་ཟླ་བའི་ཉིན་མེ་ཤུགས་འཕུར་མདའ་གཏོང་རྩིས་བྱས་ཏེ་ཡོད་པ་རེད། ད་རེས་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གནས་ཚུལ་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་ཉིན་ལྟར་འདི་ག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་དུང་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ལ་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་དྲ་བརྙན་གྱི་ལེ་ཚན་སོགས་པ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་ཉི་ཧོང་གཞུང་མང་གཉིས་ཀྱི་བོད་དོན་རྒྱབ་སྐྱོར་གྱི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ཁྲག་ཡིག་ཅེས་པ་གི་དེབ་འདི་དང་ཤར་དུང་རི་ཟེར་བ་གི་དེབ་འདི་གཉིས་མཐོང་ཡོང་དུས་སྐབས་ལ་རྒྱ་ནག་གི་བཙོན་ཁང་དུ་ཡོད་པའི་བོད་ཀྱི་རྩོམ་པ་པོ་ཐེ་རིང་ལགས་དྲན་ཡོང་གི་རེད། མི་མང་པོ་ཅིག་གིས་ཐེ་རིང་ལགས་དེབ་འདི་ཚོ་པར་སྐྲུན་བྱས་པའི་རྗེས་དང་ཡང་ན་ཁོ་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས་ནས་ད་ཐེ་རིང་ལགས་ངོ་ཤེས་འགོ་བརྩམས་པ་རེད། ཡིན་ན་ཡང་དོན་དངོས་སུ་ཐེ་རིང་ནི་དྲ་རྒྱའི་དུས་རབས་ཀྱི་རྩོམ་པ་པོ་ཅིག་ཡིན་པ་མ་ཟད། ད་སྔོན་མ་ནས་བོད་ཡིག་ཟིན་བྲིས་ཁག་ཏུ་རྩོམ་ཡིག་མང་པོ་ཅིག་སྤེལ་མྱོང་བས། ཁོ་བཙོན་ཁང་དུ་མ་བཟུང་བའི་སྔོན་ནས་ད་དྲ་རྒྱའི་སྒང་གི་བོད་མི་མང་པོ་ཅིག་གིས་ཐེ་རིང་ལགས་ངོ་ཤེས་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོས་བོད་ཀྱི་དྲ་རྒྱའི་རིག་གནས་ཀྱི་ཁྲོད་དུ་ད་སྔོན་ཆད་རྩོམ་ཡིག་མང་པོ་སྤེལ་མྱོང་བ་དང་དྲ་གྲོགས་མང་པོ་ཡོད་པ་གི་རྩོམ་པ་པོ་ཐེ་རིང་ལགས་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་ཕྱིར་དྲན་བྱ་རྒྱུ་ཡིན། བོད་ཁུལ་དུ་ཐོག་མར་དྲ་རྒྱ་དར་བ་དང་དེ་ནས་བོད་ཡིག་གི་ཟིན་བྲིས་ཁག་དར་སྐབས་སུ་བོད་ཡིག་ཟིན་བྲིས་དང་མཆོད་མེ་བོད་ཁུལ་སོགས་སུ་རྩོམ་ཡིག་འབྲི་མཁན་མང་པོ་བྱུང་བ་དང་། དེའི་སྐབས་སུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་སློབ་མ་ཐེ་རིང་ལགས་ཀྱང་ཐོག་མར་དྲ་རྒྱ་བརྒྱུད་དེ་མི་ཚོས་ངོ་ཤེས་པ་རེད། རྗེས་སུ་བོད་ནང་གི་དགེ་འདུན་ཆོས་འཕེལ་དྲ་ཚིགས་ཀྱིས་བོད་ནང་གི་བོད་ཡིག་ཟིན་བྲིས་ཐོག་མ་རྣམས་སྒོ་རྒྱག་བཞིན་པའི་སྐབས་ཉམས་ཞིབ་བྱས་པ་ལས་ལོ་ཤས་ཀྱི་ནང་གི་བོད་ནང་གི་ཟིན་བྲིས་ཀློག་མཁན་མང་ཤོས་ཨང་གཉིས་པ་དེ་ཐེ་རིང་ལགས་ཀྱི་ཟིན་བྲིས་ཆགས་ཡོད་ལ། ཐེ་རིང་ལགས་ཀྱི་ཟིན་བྲིས་ཀློག་མཁན་མི་གྲངས་འབུམ་གཅིག་ལྷག་སླེབས་ཡོད། ཐེ་རིང་གིས་ཟིན་བྲིས་མང་པོ་སྤེལ་ཡོད་པ་ལས་ཐེ་རིང་གི་བཙན་ས་ཅེས་པའི་ཟིན་བྲིས་འདིའི་ནང་དུ་ཡིན་ན་ད་སེམས་ཁ་སྐྱིད་པོ་མི་འདུག་ཅེས་ཡ་གི་སྙན་ངག་ཅིག་བྲིས་ཡོད་པ་འདི་ཁོང་གི་ཟིན་བྲིས་མཐའ་མ་དེ་ཡིན་ལ། ཟིན་བྲིས་མཐའ་མ་དེ་ཡིན་ན་ཕྱི་ལོ་2009ལོའི་སྤྱི་ཟླ་7པའི་ཚེས་3གྱི་མཚན་མོ་ཆུ་ཚོད་12ཙམ་དུ་སྤེལ་བ་ཡིན་པ་ཁོང་གིས་འགྲེལ་བརྗོད་བྱས་འདུག་ཡང་ཐེ་རིང་ལགས་ཀྱིས་བོད་ཡིག་ཟིན་བྲིས་སྤེལ་གྱིན་པ་དང་མཉམ་དུ་རྒྱ་ཡིག་གི་རྩོམ་ཡིག་ཡང་འབྲི་གི་ཡོད་པ་སྟེ། སྐབས་དེར་ཐེ་རིང་ལགས་ཀྱིས་རྒྱ་ཡིག་གི་51དྲ་ཚིགས་ཀྱི་ནང་དུ་ཟིན་བྲིས་ཤིག་རྙེད་དེ། ཐེ་རིང་གི་ཉི་མ་རེ་རེ་གི་མི་ཚེ་དང་སློབ་མའི་འཚོ་བ་མཚོན་པའི་འདྲ་པར། དེ་བཞིན་རྒྱ་ཡིག་གི་རྩོམ་ཡིག་སོགས་མང་པོ་ཅིག་མཐོང་རྒྱུ་ཡོད་རེད། ཐེ་རིང་ལགས་བཙོན་དུ་ཚུད་རྗེས་ཐེ་རིང་གི་རྒྱ་ཡིག་ཟིན་བྲིས་འདིའི་ནང་གི་རྩོམ་ཡིག་དང་འདྲ་པར་སོགས་ལ་ལྟ་ཐུབ་ཀྱིན་ཡོད་ཀྱང་ད་ལྟ་ཡོད་ཚད་བསུབས་ཚར་འདུག་སྤྱི་ལོ་2010ལོའི་སྤྱི་ཟླ་4པའི་ཚེས་4གི་ཉིན་མོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་ལ་ཡོད་པའི་ཐེ་རིང་ལགས་རྒྱ་ནག་གཞུང་གིས་འཛིན་བཟུང་ཐེངས་གཉིས་པ་དེ་བྱས་རྗེས་ད་ལོ་ངོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་དང་མཉམ་དུ་ད་དྲ་གྲོགས་མང་པོ་ཅིག་གིས་ཐེ་རིང་ལགས་ཀྱི་བརྩམས་ཆོས་སོགས་དྲ་ལམ་ནས་མཐོང་དཀོན་པོ་ཅིག་ཆགས་ཡོད་ན་ཡང་། ཁ་ཉིན་ཐེ་རིང་གིས་བཙོན་ཁང་ནས་བྲིས་པའི་ཡི་གེ་གཅིག་དྲ་ངོས་སུ་སླེབས་ཡོད་པ་རེད། ཐེ་རིང་གི་ཡི་གེ་དེའི་ནང་དུ། རོ་དང་མཚུངས་པའི་ལུས་པོ་ནང་ལ་བཏགས་ཡོད་ཀྱང་གསེར་དང་མཚུངས་པའི་རྣམ་དཔྱོད་ཕྱོགས་སུ་མཆེད་ཀྱིན་ཡོད་པ་དང་། ཕྱི་རྒྱལ་གྱི་བསམ་བློ་བའི་སྐྱེས་བུ་ཆེན་པོ་དེ་ཚོ་གི་དེབ་མང་པོ་ཅིག་ཀློག་པའི་ཤེས་རབ་བློ་མིག་གིས་ཁོ་ལ་རང་དབང་གི་ནམ་མཁའ་མཐའ་མེད་པ་དང་འོད་གསལ་བ། དཀྱེལ་ཡངས་པ་གནང་བཞིན་པ་བྲིས་འདུག་དེ་བཞིན་ཡང་ཐེ་རིང་གིས་ཁོང་དང་ལས་དབང་གཅིག་པ་ཡིན་པའི་བོད་ཀྱི་རྩོམ་པ་པོ་སྐད་གྲགས་ཅན་གཉན་དང་མགར་མི། སྤྱང་ནག་བཙོག་འབུ། ཅོ་ལེབ་ཟླ་བ་སོགས་ཀྱང་ཁོ་དང་མཉམ་དུ་བཙོན་ཁང་གཅིག་ཏུ་བསྡད་པར་ཡོད་པ་སོགས་2012ལོ་གི་ཟླ་9པའི་ཚེས་26གི་ཉིན་ཐེ་རིང་གིས་རྒྱ་ནག་མེན་ཡང་བཙོན་ཁང་ནས་ཕུལ་བར་བྲིས་འདུག་ང་ཚོས་ཐེ་རིང་མང་པོ་ཅིག་བཤད་ཡོང་དུས་སྐབས་ལ་མི་མང་པོ་ཅིག་གིས་ཐེ་རིང་གི་བསམ་བློ་དེ་ག་འདྲ་ཅིག་ཡོད་ན། རྩོམ་ཡིག་གི་བརྗོད་དོན་དང་བརྒྱུད་རིམ་དེ་ཚོ་ག་འདྲ་ཅིག་ཡོད་ན་བསམ་ཡ་ལ་སོགས་པ་དང་ཡང་ཤེས་ན་འདོད་གི་ཡོད་རེད། བོད་ནང་གི་མཚོ་སྔོན་པོའི་ཟིན་བྲིས་ནང་དུ་ད་རྡུལ་ཕྲན་ཟེར་བ་གི་ཟིན་བྲིས་འདི་གཉེར་མཁན་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་སློབ་མ་ཟུར་པ་ཕུན་ཚོགས་ལགས་རེད། ཕུན་ཚོགས་ལགས་ཀྱིས་ཐེ་རིང་གི་རྩོམ་ཡིག་དང་ཐེ་རིང་གི་སྐོར་ལ་བརྗོད་དོན། རྩོམ་པ་པོ་ཐེ་རིང་འདྲ་བོ་མཚོན་ན་སྤྱིར་བཏང་ང་སློབ་གྲྭའི་ནང་ནས་སློབ་སྦྱོང་བྱེད་སྡོད་དུས་སྐབས་ཐོག་དེ་དམིགས་བསལ་ངོ་ཤེས་པ་དང་དེའི་སྔོན་ལ་ཁོ་རང་གི་རྩོམ་ཡིག་ལ་སོགས་པ་ཡང་མང་པོ་མཐོང་མྱོང་མེད། ཡིན་ན་ཡང་ཁོ་རང་ང་རང་དེ་རྒྱ་གར་ལ་སླེབས་ནས་གཞི་ནས་ཁོ་རང་ནུབ་བྱང་སློབ་གྲྭ་ཆེན་མོ་ནང་འགྲོ་རྒྱུ་དེ་འདྲའི་སློབ་མ་གཅིག་ཡིན་ས་རེད། དེ་དུས་སྐབས་ཐོག་གི་ད་ཅིག་ན་གཞོན་ཤེས་ཡོན་པ་གི་ད་ཅིག་བསམ་བློ་དང་ཨ་ནི་རྩོམ་ཡིག་དང་དེ་ཚོ་ཁ་གཏད་ས་འདྲ་བོ་ཡིན་ན། སྤྱིར་བཏང་གི་བག་ཆགས་དང་དཀྲུག་དང་དེ་ནས་སྤྱིར་བཏང་གི་སྔ་ཕྱི་རིམ་པ་གི་རྩོམ་ཡིག་ལ་སོགས་པ་ལ་གཞི་བཅོལ་བྱས་ནས་ཨ་ནི་ལད་ཟློས་འདྲ་བོ་བྱས་ནས་གང་ལྟར་བོད་ཀྱི་སྲོལ་རྒྱུན་རིག་གནས་དང་སློབ་གསོ་དང་ཆོས་ལུགས་ཀྱི་འདུ་ཤེས་འཁྱེར་སྟངས་ལ་སོགས་པ་ལ་ཨ་ནི་ཅིག་དགག་བཞག་གི་རྩོམ་ཡིག་མང་པོ་སྤེལ་བསྡད་རྒྱུ་དེ་འདྲའི་གི་བསམ་བློ་དང་ཁ་ཕྱོགས་དེ་འདྲ་ཅིག་རེད། དེ་ནས་ ནས་2008་གི་ལོ་ནས་ད་ན་གཞོན་ཤེས་ཡོན་པ་དེ་ཚོ་བསམ་བློ་དང་རྩོམ་ཡིག་གི་ཁ་ཕྱོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་ལབ་ན་ད་2008་གི་ལོ་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ཁོ་རང་ཚོ་གི་ད་དངོས་ཐོག་བརྒྱུད་གསུམ་གི་ངོས་ནས་ཨ་ནི་ཚོར་བ་གང་བྱུང་བ་དེ་ཚོ་ཨ་ནི་རྩོམ་ཡིག་ནང་ལ་བྲིས། དམིགས་བསལ་གི་ཨ་ནི་ཁོ་ཚོ་རང་དབང་དང་ཨ་ནི་ཐོབ་ཐང་ཟེར་ཡ་དང་དམིགས་བསལ་གི་ཁྲིམས་མཐུན་གི་ཁེ་དབང་ཟེར་ཡ་ལ་སོགས་པ་འདི་འདྲའི་མང་པོ་ཅིག་ལ་ཡང་གོ་རྟོགས་འགྲོ་གསར་བ་ཅིག་བྱུང་བྱས་ནས། ཁོ་རང་ཚོ་དེའི་སྒང་ལ་ད་རྩོམ་ཡིག་མང་པོ་ཅིག་སྤེལ་བསྡད་པ་དེ་ཚོ་ད་ཤར་དུང་རིའི་ངོས་ལ་ཨ་ནི་ངོ་མ་གོ་ཚར་བ་དེ་འདྲ་རེད། དེའི་ནང་ལོགས་ནས་ད་གཞོན་སྐྱེས་ཤེས་ཡོན་པ་དེ་ཚོ་ནང་ལོགས་ཀྱི་ད་དཔེ་མཚོན་འདྲ་བོ་ཅིག་བྱས་པ་ཡིན་ན། ད་གཙོ་བོ་ཚབ་མཚོན་འདྲ་བོ་ང་ཚོ་ཐེའུ་རང་ལགས་ཆགས་བསྡད་ཡོད་རེད། ཕུན་ཚོགས་ལགས་ཀྱིས་བརྗོད་དོན་ལྟར་ན། ད་ད་ལྟ་རྒྱ་ནག་གི་བཙོན་ཁང་དུ་ཡོད་པའི་ཐེའུ་རང་གཙོས་པའི་བོད་ཀྱི་རྩོམ་པ་པོ་རྣམས་རྒྱ་ནག་གི་ཁྲིམས་འགལ་ཆགས་མེད་པ་དང་། ལྷག་དོན་དུ་ཕྱི་ལོགས་དུ་ཡོད་པའི་བོད་མིས་བོད་ནང་གི་རྩོམ་པ་པོ་དེ་ཚོ་གི་རྩོམ་ཡིག་མང་པོ་ཅིག་ལ་ཐད་ཀར་ཆབ་སྲིད་རང་གི་ཐོག་ནས་འགྲེལ་བརྗོད་བྱས་པ་ལས། སྒྱུ་རྩལ་བརྩམས་ཆོས་ཀྱི་ངོ་བོ་ལ་དོ་སྣང་དེ་ཙམ་བྱེད་ཀྱི་མེད་པ་རེད་འདུག། རྒྱ་ནག་གི་ནང་ལོགས་ལ་རྒྱ་ནག་གི་ཅིག་ཁྲིམས་ཀྱི་ནང་ན་བཀོད་བཞག་རྒྱུ་གི་ད་རྩ་ཚིག་དེ་ཚོ་ཚང་མ་ཨ་ནི་ང་ཚོ་མི་མང་གི་ལོངས་སྤྱོད་ཅིག་ཆགས་དགོས་འདུག། བྱེད་ཐུབ་དགོས་འདུག་ཟེར་མཁན་གྱི་རྩོམ་པ་པོ་དེ་ཚོ་ཡིན་ན། རྒྱ་ནག་གི་ད་ཅིག་བཙོན་འཇུག་བྱས་པ་དེ་ཧང་སང་ཉུང་ཉུང་རེད། རྩོམ་པ་པོ་ཐེའུ་རང་ལ་སོགས་པ་གི་བྲིས་བཞག་རྒྱུ་གི་རྩོམ་ཡིག་དེ་ཚོ་ངོས་ནས་བལྟས་པ་ཡིན་ན། ཨ་ནི་རང་དབང་དང་མིའི་གཞི་རྩའི་ཐོབ་ཐང་དང་ཁྲིམས་མཐུན་གྱི་ཁེ་དབང་དུ་བསྩལ་བསྡད་ཡོད་པའི་སྟབས་ཀྱིས། རྒྱ་ནག་གི་རྩ་ཁྲིམས་ཀྱི་ངོས་ནས་ཡིན་ན་རེད། ད་ངས་གོང་དུ་བཤད་པ་དང་བཅའ་ཁྲིམས་ཀྱི་ངོས་ནས་བལྟས་པ་ཡིན་ན་རེད། ཉེས་ཁྲིམས་སྒང་ནས་བལྟས་པ་ཡིན་ན། གང་བལྟས་པ་ཡིན་ན་ཡང་རྩ་བ་ཉིད་ནས་འགལ་མེད་རྒྱུ་དེ་གསལ་བོ་རེད། དེ་འདྲ་ཡིན་དུས་དེ་འདྲའི་འགལ་མེད་རྒྱུ་གི་རྩོམ་ཡིག་ཅིག་བྲིས་པ་ལ་བརྟེན་ནས་ཨ་ནི་རྒྱ་ནག་གི་ཅིག་བཙོན་འཇུག་བྱས་པ་འདི་ཚོ་ཡིན་ན། མི་རིགས་ཀྱི་དབྱེ་འབྱེད་ཀྱི་ཅིག་སྲིད་བྱུས་འོག་ནས་ཅིག་སྤེལ་བསྡད་པ་ཙམ་མ་གཏོགས་པའི་ཁོ་རང་ཚོའི་ངོས་ནས་བལྟས་པ་ན་རྩ་ཁྲིམས་དང་རྩ་བ་ཉིད་ནས་འགལ་ཡོད་མ་རེད་ཞུ་བ་ཡིན། ཨ་ནི་དེ་ལྟ་བུའི་རྩོམ་ཡིག་འདི་ཚོ་ད་ང་ཚོ་ཕྱི་རྒྱལ་ན་ཡོད་གི་མི་འདི་ཚོ་དང་དམིགས་བསལ་གྱི་དབྱིན་ཇི་ཤེས་མཁན་གྱི་རྩོམ་པ་པོ་འདི་ཚོའི་ངོས་ནས་ཡིན་གཅིག་མིན་གཉིས་རྒྱལ་སྤྱིའི་སྒང་ལ་ཁོ་རང་ཚོའི་ཨ་ནི་ཅིག་རྩོམ་ཡིག་ཡིན་ན་རེད། དམིགས་བསལ་གྱི་བོད་ནང་གི་སྒྱུ་རྩལ་རྩོམ་རིག་གི་རྩོམ་པ་པོ་དེ་ཚོ་གི་བསམ་བློ་དང་སྒྱུ་རྩལ་རྩོམ་རིག་གི་ཁྱབ་ཁོངས་ངོས་ནས་ད་ག་རེ་ལབ་དགོས་རེད། འཛམ་བུ་གླིང་ལ་ཁྱབ་བསྒྲགས་བྱ་དགོས་དེ་ཧང་སང་གལ་ཆེན་པོ་རེད། དེ་ཡིན་ནའང་ད་སྔ་བར་དུ་སྒྱུ་རྩལ་གྱི་ཁྱབ་ཁོངས་ནས་འགྲེལ་བཤད་རྒྱབ་ཅིག་ཕྱི་ལོགས་ལ་འགྲེལ་བཤད་རྒྱག་གོ་དེ་འདྲ་ཧང་སང་ཉུང་ཉུང་རེད། དམིགས་བསལ་གྱི་ཁོ་རང་ཚོའི་རྩོམ་ག་ཡིན་ན་ཆབ་སྲིད་ཀྱི་ངོ་བོ་ལ་འགྲེལ་བཤད་རྒྱག་རྒྱུ་ཙམ་མ་གཏོགས་པའི་རྩོམ་རིག་གི་ངོས་ནས་དང་སྒྱུ་རྩལ་གྱི་ངོས་ནས་གླེང་ཐུབ་མཁན་ཧང་སང་ཉུང་ཉུང་རེད། ད་ཕུན་ཚོགས་ནི་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གླིང་ནས་སློབ་མཐར་ཕྱིན་པ་དང་། དེའི་རྗེས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་སྐད་ཡིག་སྡེ་ཚན་གྱི་སྒྱུ་རྩལ་སྡེ་ཁག་ནས་སློབ་གཉེར་བྱས་མྱོང་ལ། ད་ལྟ་ཡུ་རོབ་སུད་སིར་བོད་ཀྱི་ན་གཞོན་གསར་བ་མཐུན་ཚོགས་བཙུགས་ཏེ་ཚོགས་པ་དེའི་དྲུང་ཆེ་དང་ཡང་ཡུལ་དེའི་ནང་གི་བོད་ཡིག་དགེ་རྒན་བྱེད་ཀྱི་འདུག། ད་སྒང་ནས་ང་ཚོས་དྲ་གྲོགས་ཐེའུ་རང་ལགས་བཤད་པ་རེད། དེ་བཞིན་བཙན་བྱོལ་དུ་ཡིན་ན་ཡང་དྲ་རྒྱའི་སྒང་རྩོམ་ཡིག་མང་པོ་ཅིག་བྲིས་ནས། ད་མི་མང་པོ་ཅིག་གིས་དྲ་ལམ་ནས་ངོ་ཤེས་པའི་ཚེ་བརྟན་རྡོ་རྗེ་ལགས་ཡིན་ན་ཡང་། ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་ཏེ་ད་ལྟ་བལ་ཡུལ་གྱི་བཙོན་ཁང་དུ་ཡོད་པ་རེད། ཁོང་གིས་བཙོན་ཁང་ནས་བྲིས་པའི་གཞས་ཚིག་ཅིག་ཀྱང་ད་ལྟ་གཞས་དབྱངས་ལ་སྦྱར་ཡོད་པ་མཐོང་རྒྱུ་འདུག་པས། ང་ཚོས་དེ་ལ་མཉམ་དུ་ལྟ། སྙིང་ནས་བརྩེ་བའི་བུ་དང་བུ་མོ་ཡེ། ཤ་ཁྲག་ལུས་ཀྱི་བག་ཆགས་བཞག་ཡོད་ཡེ། ཁྲེལ་གཞུང་མེད་པའི་ཕ་ལོ་ང་ཡིས། མི་རིགས་ཤིག་གི་བདེ་སྡུག་ནང་བསྡད། ཁྲེལ་གཞུང་མེད་པའི་ཕ་ལོ་ང་ཡིས། མི་རིགས་ཤིག་གི་བདེ་སྡུག་ནང་བསྡད། མི་ཡུལ་གཞན་གྱི་བཙོན་ར་ཅིག་ཡོད། རང་དབང་བྲལ་བའི་བཙོན་ཁང་ནང་དུ། གཅེས་པའི་སྙིང་གི་བུ་ཕྲུག་ཁྱེད་གཉིས། མཚན་མོའི་རྨི་ལམ་ནང་དུ་འཕྲད་བྱུང་། སྒང་གི་གཞས་དེ་ཡིན་ན་བཙན་བྱོལ་གྱི་གཞས་པ་ཆེ་སྟོབས་ཀྱིས་བཏང་བ་དང་། བོད་ཡིག་ཟིན་བྲིས་སྤེལ་མཁན་མང་ཤོས་ཀྱི་གྲས་བོད་ཤ་ཁྲག་རུས་གསུམ་མམ་ཡང་ན་བོད་དོན་ལས་འགུལ་གྱི་ཆེད་ད་ལྟ་བལ་ཡུལ་གྱི་བཙོན་ཁང་ནང་དུ་ཡོད་པའི་ཚེ་བརྟན་རྡོ་རྗེ་ལགས་ཀྱིས་རང་གི་བྱིས་པ་གཉིས་ལ་བརྩེ་བའི་བུ་དང་བུ་མོ་ཟེར་ཡ་གི་གཞས་ཚིག་དེ་རེད། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཅིག་ཡིན་ན། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཉི་ཧོང་གཞུང་མང་གཉིས་ཀྱིས་བོད་ཀྱི་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ལ་དོ་སྣང་ག་འདྲ་བྱེད་བཞིན་པ་དང་། ཛ་དྲག་གི་གནས་སྟངས་དེ་སེལ་བར་ཉི་ཧོང་གཞུང་གིས་རྒྱབ་སྐྱོར་ག་རེ་གནང་སྲིད་པ། དེ་དག་གི་ནུས་འབྲས་ག་འདྲ་ཞིག་ཐོན་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ངོ་སྤྲོད་བྱས་པ་ལྟར་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་གོང་ས་མཆོག་གི་ཉི་ཧོང་སྐད་ཀྱི་གསུང་སྒྱུར་དང་ཉི་ཧོང་བ་ཡིན་པ་མ་རུ་ཡ་རིན་ཆེན་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་ནས་ཉི་ཧོང་དང་ཤར་ཨེ་ཤེ་ཡ་མངའ་ཁུལ་གྱི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་གདན་འདྲེན་བྱས་ཡོད། དང་པོ་དེ་སྐུ་ངོ་དོན་གཅོད་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ལྷན་ཅིག་ཏུ། ད་དེ་རིང་ཞོགས་པ་ལ་ཉི་ཧོང་གི་ནང་དུ་ཅིག་ས་ཡོམ་བརྒྱབ་པའི་གནས་ཚུལ་ཞིག་ཐོན་འདུག་སྐུ་ངོ་དོན་གཅོད་ལ་སྐབས་ལས་ག་རེ་འཕྲད་མ་སོང་ང་། ཨོ། བཀྲ་ཤིས་བདེ་ལེགས། ཨ་ལས། དེ་ས་ཡོམ་དེ་དེ་རིང་ཉིན་གུང་རྒྱབ་ཀྱི་ཆུ་ཚོད་5་དང་སྐར་མ་ཙ་ཙ་དེ་འདྲ་ཅིག་ནང་ལ་ཡ་ས་ཡོམ་ཆེན་པོ་འགའ་རོ་བརྒྱབ་སོང་། ཡིན་ན་ཡང་འདུག་ཨ་ལས་ཉེན་ཚབས་ཆེ་འདུག་ག་དེ་འདྲ་གས་བྱུང་མི་འདུག་ལགས་སོ། ནས་སྐུ་ངོ་དོན་གཅོད་ལགས། ད་དང་པོ་འདི་དེ་ང་རང་དེ་རིང་གི་བརྗོད་བྱ་ལྟར་ཟླ་བ་11་པ་གི་ཚེས་3་ནས་ཚེས་13་གི་ཉིན་བར་དུ་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཉི་ཧོང་གི་ནང་དུ་ཕེབས་ཏེ་ད་ཆོས་སྲིད་གཉིས་ཀྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་རེད། ད་དེ་གི་རིང་དེ་ལ་ཆབ་སྲིད་ཀྱི་ཉི་ཧོང་གི་ནང་གི་སྲིད་དོན་མི་སྣ་གཙོ་བོ་ད་ག་རེ་ག་རེ་ཞིག་ལ་མཇལ་འཕྲད་གནང་ཡོད་ན། སྐྱབས་མགོན་རིན་པོ་ཆེ་བཞུགས་ཞག་10འི་རིང་ལ་ཡང་ཉི་ཧོང་ལ་ཞབས་སོར་འཁོད། ཨ་ནི་འདི་གྲོང་ཁྱེར་ཡོ་ཀོ་ཧ་མ་རེད། ཀྲོ་ཀྱོ་རེད། ད་ག་ནང་བཞིན་ཁ་ན་ཛ་བ་ཟེར་གྲོང་ཁྱེར་བཅས། དེའི་རྗེས་ལ་ཡང་ཨོ་ཀི་ན་ཝ་ཟེར་གྲོང་ཁྱེར་ཆེ་ཁག་བཞི་ལ་ཡང་ཞབས་སོར་འཁོད། ཨ་ནི་མཛད་འཕྲིན་བསྐྱངས་པ་རེད། མཛད་འཕྲིན་འདི་གས་འདི་ཆོས་འབྲེལ་གྱི་མཛད་འཕྲིན་དང་འདི་གས་ཆ་ཚང་གྲུབ་པའི་རྗེས་ལ་ཡ་ད་ག་རེ་ཟེར་དགོས་རེད། ཀྲོ་ཀྱོ་གྲོང་ཁྱེར་ལ་མར་ཉིན་མཐའ་མ་དེ་ལ་ཡ་ཨ་ནི་ཉི་ཧོང་གི་ཆབ་སྲིད་ཚོགས་པ་10འི་གི་ཨ་ནི་གྲོས་ཚོགས་འཐུས་མི་གང་ག་ཚུར་བསྡོམས་ན་ཕལ་ཆེར་གྲོས་ཚོགས་འཐུས་མི་རང་140་བྱས། ཁོ་རང་ཚོ་སྐུ་ཚབ་དྲུང་ཡིག་ཕེབས་མཁན་92་བྱས། ཁྱོན་བསྡོམས་པས་232་ཀྱི་ཨ་ནི་གྲོས་ཚོགས་འཐུས་མི་འདུ་ཚོགས་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་གྲོས་ཚོགས་ཀྱི་ར་བའི་གི་ད་ལྟ་ལས་ཁང་ཆེན་པོ་དེ་འདྲའི་ཁ་ཤས་ཅིག་ཡོད། དེའི་ནང་ལས་ཁང་ཆེན་པོ་གསུམ་པ་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་ཚོམས་ཆེན་དེའི་ནང་ལ་ཁོ་རང་ཚོ་གི་གྲོས་ཚོགས་འཐུས་མི་ཚོ་ལྷན་འཛོམས་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་འགྲོ་བ་མིའི་གི་རིན་ཐང་རེད། ད་ནང་བཞིན་འཛམ་གླིང་སྤྱིའི་འགན་ཁུར་ཐོག་ལ་ཡ་ཨ་ནི་གཏམ་བཤད་བཀའ་སློབ་དེ་འདྲ་ཞིག་གནང་སོང་། ཨ་ནི་དེའི་སྐབས་དེ་ལ་ཡ་ཨ་ནི་ཚོགས་འདུ་གཙོ་སྐྱོང་གནང་མཁན་དེ་ད་ལྟ་ཕྱོགས་འགལ་ཚོགས་པའི་གི་འགན་འཛིན་སྐུ་ཞབས་ཨ་བེ་ལགས། ད་ད་ནང་བཞིན་ཁོ་རང་ད་དེ་སྔ་སྔོན་ལ་སྲིད་བློན་ཟུར་པ་རེད། ཁོ་རང་གིས་གཙོ་སྐྱོང་གནང་། གཙོ་སྐྱོང་འདི་གནང་བའི་སྐབས་ལ་ཡ་ད་དེ་ཅིག་བོད་པའི་གི་གནས་སྟངས་ཛ་དྲག་པོ་འདིའི་ཐོག་ལ་ཡ་ཨ་ནི་ཞེ་དྲག་གི་གདུང་སེམས་མཉམ་སྐྱེད་ཡོད་པའི་དེ་འདྲའི་རྣམ་འགྱུར་ཤུགས་ཆེན་པོ་གནང་སོང་། ཨ་ནི་ཉི་ཧོང་གྲོས་ཚོགས་ནང་ལ་ཡ་ད་གྲོས་ཚོགས་འབོར་ཆེན་པོ་འདི་ག་ཚོད་ཅིག་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་དེ་ཉི་ཧོང་གྲོས་ཚོགས་ལོ་རྒྱུས་ནང་ལོགས་ལ་ད་ལྟ་བར་དུ་བྱུང་མ་མྱོང་བའི་གནས་ཚུལ་ཅིག་རེད་ཟེར་བྱས་བྱས་དེ་ཁོ་རང་གིས་བཀའ་གནང་སོང་། ད་ནང་བཞིན་གྲོས་ཚོགས་འཐུས་མི་གཞན་པ་ཚོའི་ནང་ལོགས་ལ་དེ་འདྲའི་བཀའ་གནང་མཁན་དེ་འདྲ་བྱུང་སོང་། ལགས་སོ། སྐུ་ངོ་དོན་གཅོད་ལགས། དེ་ལྟར་རྒྱལ་བ་རིན་པོ་ཆེ་གི་ཉི་ཧོང་གི་ ཆ་ཚང་གྲུབ་ཚར་བའི་རྗེས་ལ་ཨ་ནི་དྲི་བ་དྲིས་ལན་དེ་འདྲ་བྱུང་སོང་། ལགས་སོ། ཉི་ཧོང་གྲོས་ཚོགས་ལ་ད་བཀའ་མོལ་གནང་ཡ་དང་ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་མི་མང་པོ་ཞིག་སླེབས་པ་དེ་ནས་ད་དོན་སྙིང་ག་རེ་ཡོད་པ་ང་རང་ཚོས་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། དེ་ནས་མ་རུ་ཡ་ལགས། ད་མ་རུ་ཡ་ལ་མཚོན་ན་ཕྱི་ལོ་1000 ད་ལོ་རབས་90་པ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གི་གསུང་བསྒྱུར་གནང་བ་རེད། ད་ཐེངས་ཡང་ཉི་ཧོང་ལ་ཕེབས་ཏེ་ད་གསུང་བསྒྱུར་གནང་ཡོད་ཙང་། ད་ཐེངས་དང་ད་སྔོན་མ་དག་དང་བསྡུར་བ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཕྱིར་ཡོང་མཁན་གྱི་མི་གྲངས་ཀྱི་ཆ་ནས་བཤད་ན་འགྱུར་ལྡོག་ག་འདྲ་ག་འདྲ་ཞིག་མཐོང་སོང་། འགྱུར་བ་ལོ། ད་དེང་སང་ད་རྒྱལ་བ་རིན་པོ་ཆེ་གསུང་ཆོས་དང་བཀའ་སློབ་ལ་དོ་སྣང་བྱུང་མཁན་འདིའི་ནང་ལ་ཡང་གཞོན་ནུ་ཚོ་དཔེ་མི་སྲིད་པའི་མང་པོ་བྱུང་ཤག་དེ་ག་རེ་ཟེར་ན་ད་རེས་རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་འདི་ལ་ཡ་དུས་རབས་21་པ་མ་འོངས་པ་ལ་ཞི་བདེ་སྒྲུབ་ཡ་གི་ནུས་པ་ཡོད་མཁན་དེ་གཞོན་ནུ་ཚོ་རེད། འདི་ཐེངས་མ་མང་པོ་གསུང་གི་འདུག་གསུང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་རེས་འདི་སྒང་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་པ་དེ་དེང་སང་ད་ལོ་ལྟར་ཇ་པན་ལ་ཕེབས་ཀྱི་ཡོད་ཙང་། འདིའི་ཐོག་ལ་ཡ་ད་ཇ་པན་གྱི་གཞོན་ནུ་ཚོ་ད་མི་སེར་སློབ་གྲྭ་ནང་ལ་ཡ་སློབ་སྦྱོང་གནང་མཁན་ཚོ་གི་ནང་ལ་ཡ་དོ་སྣང་བྱུང་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་རེད། དེ་དཔེ་མི་སྲིད་པའི་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་དོན་གཅོད་ལྷག་པ་མཚོ་སྒོ་ལགས། ད་ཁྱེད་གོང་དུ་ངོ་སྤྲོད་གནང་སོང་། ད་ཐེངས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གྱི་སྐབས་སུ་ཉི་ཧོང་གི་ནང་གི་ད་ཆབ་སྲིད་ཕྱོགས་འགལ་ཚོགས་པ་གི་ཚོགས་གཙོ་ལགས་དང་མཇལ་འཕྲད་གནང་བ་དང་། དེར་མ་ཟད་ད་རུང་བཀའ་མོལ་ད་ཡུན་རིང་པོ་གནང་བ་དང་། དེ་འདྲ་གི་གནས་ཚུལ་ཅིག་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་འདུག་དེ་འདྲ་ཡིན་ན་དེ་སྐུ་ངོ་དོན་གཅོད་ལགས། ད་ཐེངས་ཆབ་སྲིད་ཕྱོགས་འགལ་ཚོགས་པ་གི་ཚོགས་གཙོ་ལགས་ལ་མཇལ་འཕྲད་གནང་བ་འདི་ཅིག་དམིགས་བསལ་ག་རེ་ག་རེ་བྱས་ནས་ཆགས་ཀྱི་ཡོད་ན། ཁོ་རང་ཚོ་ཕྱོགས་འགལ་ཚོགས་པ་ཆེ་ཤོས་འདི་གི་ཨ་ནི་ད་ཚོགས་གཙོ་གཙོ་བོ་དེ་ཁོ་རང་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཁོ་རང་སྲིད་བློན་ཟུར་པ་གི་ད་ལྟ་ཉམས་མྱོང་ཡོད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཆབ་སྲིད་མཁན་ནང་ལོགས་ལ་སྐུ་བགྲེས་པ་ཅིག་ཆགས། ཨ་ནི་ཉི་ཧོང་མི་མང་ནང་ལོགས་ལ་ཡང་ཁོ་རང་མི་ཞེ་དྲག་གི་ཆེ་མཐོང་ཡོད་མཁན་དེ་འདྲའི་སྲིད་དོན་ཚོགས་པ་ཆགས་ཡོང་དུས་ཙམ་པ་ཆབ་སྲིད་ཚོགས་པ་ཁོ་རང་ལ་ཡང་ཨ་ནི་ནུས་པ་ཡོད་མཁན་ཆགས་ཡོང་གི་རེད། ད་ད་རེས་ཨ་ནི་ཉི་ཧོང་ནང་ལ་འོས་བསྡུའི་སྐབས་བཅས་ད་མགྱོགས་པོ་འཁེལ་ཡོང་གི་རེད། དེ་འདྲ་སོང་ཙང་དེའི་སྐབས་དེ་ལ་ཡང་ད་ཉི་ཧོང་ནང་ལོགས་ལ་ཡང་ད་ལྟ་ཆབ་སྲིད་ཀྱི་བར་དུ་ཚོགས་པ་ནང་ཁུལ་གྱི་བར་དུ་འོས་བསྡུ་དང་འབྲེལ་བའི་སྐོར་ལ་འཁྲུག་ཆ་དོད་པོའི་སྐབས་ཅིག་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཁོ་རང་གིས་གཙོ་སྐྱོང་གནང་བའི་ཐོག་ནས་ཨ་ནི་ད་ཁོ་རང་དང་ཁོ་རང་གི་ཕྱག་རོགས་ཚོ་གིས་ཆབ་སྲིད་ཚོགས་པ་10་གི་མི་སྣ་ཚོ་ཚུར་རུག་རུག་བྱས་རྗེས་ད་རེས་འདུ་ཚོགས་འདི་དེ་འདྲ་སྐོང་བ་རེད། འདིའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་གདན་ཞུ་ཕུལ་རྗེས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་གྲོས་ཚོགས་འཐུས་མི་ལྷན་འཛོམས་ཐོག་ལ་ཡང་ག་རེ་ཟེར་དགོས་རེད། གཏམ་བཤད་དེ་འདྲ་གནང་ཡག་གི་གོ་སྐབས་འདི་ད་ག་རེ་ཟེར་དགོས་རེད། ད་རེས་གྲོས་ཚོགས་ནང་ལ་བྱུང་མ་མྱོང་ལོ་རྒྱུས་ཅིག་ད་ཆགས་ཡག་གཙོ་བོ་འདི་ཆགས་བསྡད་རེད། ཨ་ནི་གནད་འགག་གཙོ་བོ་གཅིག་ག་རེ་ཟེར་དགོས་རེད་ཟེར་ན་ད་རེས་འོས་བསྡུ་ད་ཞེ་དྲག་གི་ག་རེ་ཟེར་དགོས་རེད། འགྲན་བསྡུར་དུ་མ་སོང་ཤུགས་ཆེན་པོ་ཐུག་ཡོང་གི་རེད། དེ་ཡིན་ན་ཡང་གཅིག་བྱས་ན་ཁོ་རང་རྗེས་མའི་གི་སྲིད་བློན་ལ་ཡང་བསྐྱར་འཁོད་ཡག་གི་རེ་བ་དང་མ་སོང་ན་ཆེན་པོ་བྱས་དང་རྒྱབ་ཀྱི་ཡོད་རེད། མི་མང་པོས་གིས་དེ་འདྲ་ཕལ་ཆེར་ཆགས་མདོག་ཁ་པོ་རེད་ཟེར་བྱས་དེ་འདྲ་ཚོད་དཔག་བྱེད་མཁན་གྱི་དེ་འདྲའི་གནས་སྟངས་ཅིག་ཆགས་འདུག་ལགས་སོ། ད་ཉི་ཧོང་གི་ད་འོས་བསྡུ་དེ་ནི་ཟླ་བ་12་པ་གི་ཚེས་16་གི་ཉི་མ་དེ་རེད། ད་ཧ་ཅང་གི་ཐག་ཉེ་པོ་རེད། དེ་ནས་སྐུ་ངོ་དོན་གཅོད་ལགས་ད་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་ད་ཐེངས་རྒྱལ་བ་རིན་པོ་ཆེ་གི་ད་ཉི་ཧོང་གི་གྲོས་ཚོགས་ནང་དུ་ཕེབས་པའི་སྐབས་སུ་ཉི་ཧོང་གི་གྲོས་ཚོགས་འཐུས་མི་232་ད་ཕེབས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ཉན་པ་རེད། ད་དེ་ལ་ཅིག་དམིགས་བསལ་གྱི་དོན་སྙིང་དེ་དང་པོ་དེ་ཐེངས་དང་པོ་དེ་ཆགས་ཀྱི་འདུག་ད་དེ་མ་གཏོགས་ད་དམིགས་བསལ་གྱི་དོན་སྙིང་གཞན་དག་ག་རེ་ག་རེ་ཞིག་འདུག་ཅིག་བོད་དོན་ལ་དོ་སྣང་ཤུགས་ཆེ་རུ་འགྲོ་བ་གི་མཚོན་རྟགས་ཅིག་ཨེ་ཡིན་ན། ད་འདི་ག་རེ་མཚོན་དགོས་ཟེར་ན་ཉི་ཧོང་གྲོས་ཚོགས་ཀྱི་232་ཀྱི་རྒྱབ་སྐྱོར་ཡོད་པའི་གི་རྣམ་འགྱུར་ཅིག་ཤུགས་ཆེན་པོ་མཚོན་ཡོང་གི་རེད། དེའི་ནང་ནས་གྲོས་ཚོགས་འཐུས་མི་འདིའི་ནང་ལ་གྲོས་ཚོགས་འཐུས་མི་ལོ་གཞོན་པ་མང་པོ་ཞེ་དྲག་རེད་ཤག་ཨ་ནི་དེའི་ནང་ནས་ད་ནང་བཞིན་གྲོས་ཚོགས་འཐུས་མི་ནང་ལ་བུད་མེད་མང་པོ་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་ཁྱེད་རང་ཚོ་བུད་མེད་ག་ཚོད་ཡོད་ཟེར་དེ་འདྲའི་བཀའ་སྩལ་གནང་སོང་། ཨ་ནི་བུད་མེད་ཀྱི་ཨ་ནི་གྲོས་ཚོགས་འཐུས་མི་དེ་འདྲ་མང་པོ་ཡོད་པ་དེ་ཞེ་དྲག་གི་དགའ་པོ་བྱུང་། ཐུགས་དགྱེས་པོ་བྱུང་། ག་རེ་ཟེར་ན་ཕོ་མོ་འདྲ་མཉམ་གྱི་དུས་ཚོད་དེ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། སྔ་མོའི་གི་བསམ་བློ་བྱེད་པ་རེད་བྱས་ན་བུད་མེད་ལ་ཡ་ཏོག་ཙམ་ཡབ་ཆུང་བྱེད་ཡ་དང་དེ་ཡི་བསམ་བློ་དེ་གི་ནི་རྙིང་པ་རེད། བྱས་ཙང་བུད་མེད་ཚོའི་ངོས་ནས་ཨ་ནི་ཤུགས་རྒྱབ་བྱས་ག་རེ་ཟེར་ཆ་ཤས་སྤྱི་ཚོགས་ནང་ལོགས་ལ་ཡ་ཆ་ཤས་འདྲ་མཉམ་ལེན་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་བྱས་དེ་བཀའ་གནང་སོང་། དེ་འདྲ་སོང་ཙང་ད་གྲོས་ཚོགས་ད་འདི་སྤྱི་ཡོངས་ཁོ་རང་གི་ཐོག་ནས་ད་ད་ལྟའི་ཆ་ལ་ཡ་བོད་པའི་ཐོག་ལ་གལ་ཡོད་མ་རེད་དེ། ཡིན་ན་ཡང་ཁ་སང་སྤྱི་ཟླ་3་པའི་ནང་ལོགས་ལ་ཡ་སྲིད་སྐྱོང་དེ་ཕེབས་པའི་སྐབས་ལ་གྲོས་ཚོགས་འཐུས་མི་92་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་དུ་མ་སོང་སོང་དེ་འདྲ་བྱུང་བ་རེད། ད་ད་རེས་སྐྱབས་མགོན་རིན་པོ་ཆེ་དེ་ཉི་ཧོང་ལ་ཞབས་སོར་འཁོད་པ་དེའི་སྐབས་དེ་ལ་ཡ་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་དེ་ཨ་ནི་ཞེ་དྲག་མང་རུ་ཕྱིན་པ་རེད། ད་ནང་བཞིན་ཨ་ནི་སྲིད་དོན་ཚོགས་པ་ཉི་ཧོང་ནང་ལོགས་སྲིད་དོན་ཚོགས་པ་ཕལ་ཆེར་12་13་འདུག་དེའི་ནང་ནས་ཚོགས་པ་10་ཙམ་ཞིག་ཨ་ནི་བོད་པའི་ཐོག་ལ་ཡ་ད་རེས་དོ་སྣང་བྱེད་པ་དང་དེ་འདྲས་ད་ཕལ་ཆེར་ཉི་ཧོང་གྲོས་ཚོགས་ཁོ་རང་གི་འཐུས་མི་གི་ག་རེ་ཟེར་འབྲེལ་བའི་ལོ་རྒྱུས་ནང་ལོགས་ལ་ཕལ་ཆེར་ཐོག་མ་དེ་ཆགས་ཀྱི་ཡོད་རེད། ལོ་རྒྱུས་ལྡན་པ་བཟོ་འདྲ་ཆགས་ཀྱི་ཡོད་རེད་ཟེར་བྱས་ད་གཙོ་བོ་གཅིག་ད་འདི་གི་ད་ལྟ་ལམ་སང་འཕྲལ་ལ་ཡ་ཤུགས་རྐྱེན་ཞེ་པོ་ཞེ་པོ་ཡོང་ཡ་དེ་གལ་ཡོད་མ་རེད། རེད། ང་ཚོས་འདི་གི་རྨང་གཞི་ཆེན་པོ་ཅིག་བཏིང་ཐུབ་ཡ་གི་འདི་ད་ག་རེ་ཟེར་དགོས་རེད། ཏན་ཏན་དེ་འདྲས་ཅིག་ཡག་པོ་ཆགས་བསྡད་ཡོད་རེད། ཨ་ནི་ས་བོན་དུ་མ་སོང་ན་ས་བོན་ཅིག་བཏབ་འདུག་བ། ད་ས་བོན་དེ་རྗེས་མ་ག་འདྲས་ཅིག་སྨིན་ཡོང་འདུག་མི་འདུག་ད་ཁོ་དུས་ཚོད་ཀྱིས་གསལ་ཡོང་གི་རེད་མ་གཏོགས་ཅིག་ད་ལྟའི་ཆ་ལ་ལམ་སང་ཞེ་པོ་དེ་འདྲ་ཡོང་བ་དེ་འདྲས་གལ་ཆེ་ཆེ་ཡོང་གི་མ་ལགས་སོ། རེད། དོན་གཅོད་ལྷག་པ་མཚོ་སྒོ་ལགས། ད་རུང་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་གྱི་ཉི་ཧོང་གི་གྲོས་ཚོགས་དེ་འཐུས་མི་དེ་དག་ད་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསན་པའི་རྗེས་སུ་ད་རུང་བོད་དོན་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡིན་ཟེར་ནས་ཁས་ལེན་གནང་བ་མ་ཟད་བསྒྲགས་གཏམ་ཞིག་སྤེལ་ཡོད་པའི་གནས་ཚུལ་ཞིག་འདུག་བསྒྲགས་གཏམ་དེ་གི་ནང་དོན་གཙོ་བོ་དེ་ག་རེ་ཞིག་ཡིན་ན། ད་བསྒྲགས་གཏམ་དེའི་ནང་དོན་གཙོ་བོ་དེ་ག་རེ་ཟེར་ན། ད་བོད་ནང་ལ་ད་ལྟ་ཛ་དྲག་གི་གནས་ཚུལ་དེ་འདྲའི་ཆགས་ཏེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡང་དཀའ་ངལ་འདི་ག་ཚོད་འཕྲད་དེ་དུས་ཚོད་ཐོག་ལ་ཡང་ད་ཉི་ཧོང་གྲོས་ཚོགས་འཐུས་མི་གི་ཚོ་གི་ཚོགས་པ་10་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་གཏན་འབེབས་བྱས་པ་ཡིན། བྱས་ཙང་ཚོགས་པ་འདིའི་ཐོག་ནས་ཨ་ནི་གྲོས་ཚོགས་འཐུས་མིའི་སྒྲིག་འཛུགས་འདིའི་ཐོག་ནས་ཨ་ནི་བོད་པའི་ཐོག་ལ་ཡང་ ཨ་ནི་རྒྱབ་སྐྱོར་ཏན་ཏན་ཞུ་གི་ཡིན། ཨ་ནི་དེ་རྒྱ་ནག་གཞུང་ལ་ཡ་ད་ག་རེ་ཟེར་གནོན་ཤུགས་སྤྲད་ཡ་དང་དེ་འདྲའི་ཐོག་ལ་ཡ་ཁོ་རང་ཚོ་གི་ཆོད་སེམས་དུ་མ་སོང་ན་དེ་འདྲ་བྱས་པ་ཡིན་ཟེར། ད་གཙོ་བོ་དོན་དག་རྡོག་རྡོག་དེ་རེད། ལགས་སོ། དེ་ནས་མ་རུ་ཡ་ལགས། ད་གོང་ད་ང་རང་ཚོའི་ཆབ་སྲིད་ཀྱི་སྒང་ནས་སྐད་ཆ་མང་པོ་ཅིག་བཤད་སོང་། ཡང་དེ་ག་ནང་བཞིན་ད་ཐེངས་རྒྱལ་བ་རིན་པོ་ཆེ་ཉི་ཧོང་ལ་ཕེབས་པའི་སྐབས་དེ་ལ་ད་ཉི་ཧོང་གི་མི་6500་ད་དེ་འདྲ་ཞིག་ལ་ཡང་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་གནང་ཡ་གི་གནས་ཚུལ་ཅིག་ཐོན་སོང་། ད་དེ་འདྲ་ཡིན་པའི་སྐབས་སུ་ད་ཉི་ཧོང་གི་ནང་གི་ད་ནང་ཆོས་དང་ད་བོད་བརྒྱུད་ནང་ཆོས་གཉིས་ཀྱི་བར་ལ་འབྲེལ་བ་ག་འདྲ་ཅིག་ཡོད་པ་དང་། ད་ཐེངས་ཅིག་གསུང་ཆོས་གནང་བའི་སྐབས་སུ་ཅིག་མི་མང་གི་ད་ཅིག་བསམ་ཚུལ་ཟེར་ན་འདྲ་དོ་སྣང་བྱ་ཡ་གི་ཚད་དེ་ག་འདྲ་ག་འདྲ་ཞིག་རེད་འདུག། ད་ནང་པའི་ཆོས་ཐོག་ལ་ཡ་ད་བོད་པའི་ནང་ཆོས་བྱས། ཨ་ནི་ཉི་ཧོང་གི་ནང་ཆོས་ད་གཅིག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོའི་ནང་པའི་རིམ་པ་ཡིན་པ་གཅིག་པ་ཡིན་པ་བྱས། ཨ་ནི་ཐེག་ཆེན་པ་ཡིན་པ་གཅིག་པ་ཡིན་པ་བྱས། ཡིན་ན་ཡང་ང་ཚོ་ནང་པའི་ཆོས་ནང་གི་བསླབ་བྱ་དེ་ལ་ཡ་ད་ཉིན་རེའི་ནང་ལ་ཡ་ད་ཁ་ཡོད་ལག་ཡོད་བེད་སྤྱོད་བཏང་ཡས་ཀྱི་གོ་སྐབས་ཞེ་དྲག་བྱུང་ཡོད་མ་རེད། ཨ་ནི་འདི་ག་རེ་བྱུང་ཡོད་རེད་ཟེར་ན། ད་ང་ཚོ་ནང་པའི་ཆོས་སྐོར་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཞེ་དྲག་བྱུང་ཡོད་མ་རེད། འདི་གི་ཐད་ནས་ང་ཚོ་ནང་པའི་ཆོས་ཀྱི་བསླབ་བྱ་དེ་ཞེ་དྲག་ཡག་པོ་བེད་སྤྱོད་བཏང་མྱོང་ཡོད་མ་རེད། ཨ་ནི་འདི་གི་གནས་ཚུལ་སྒང་ལ་ཡ་ད་རྒྱལ་བ་རིན་པོ་ཆེ་ལོ་ལྟར་ཇ་པན་ལ་ཞབས་སོར་འཁོད་པ་བྱས། ཨ་ནི་ནང་ཆོས་སྐོར་ལ་མང་པོ་འགྲེལ་བཤད་འདྲ་པོ་ཅིག་བསྐྱོན་པའི་རྐྱེན་གྱིས་ད་མི་མང་ནང་ལོགས་ལ་ཡ་ད་དམིགས་བསལ་ད་གཞོན་ནུ་ཚོ་ནང་ལ་ཡ་ད་བསམ་བློ་བཏང་སྟངས་ག་འདྲས་ཡར་རྒྱས་བཏང་ཐུབ་ཀྱི་ཡོད་པ་དེ་ལ་དོ་སྣང་བྱེད་མཁན་ཞེ་དྲག་མང་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་དཔེ་མི་སྲིད་པའི་ཡག་པོ་ཡོད་རེད་བསམ་གྱི་འདུག། ད་གང་ཡིན་ཟེར་ན། ད་མ་འོངས་པར་གྱི་དུས་ཚོད་ཀྱི་བཟོ་ལྟ་བཟོ་ཡག་གི་ནུས་པ་ཡོད་མཁན་དེ་གཞོན་ནུ་ཚོ་གཙོ་བོ་ཆགས་བསྡད་ཡོད་རེད་བ། རེད། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་དེ་ལོ་ལྟར་ཕེབས་པ་བྱས། ཇ་པན་ལ་ཞབས་སོར་འཁོད་བྱས་དེ་འདྲའི་གི་གོ་སྐབས་མང་པོ་གནང་བ་དེ་ང་ཚོ་དངོས་གནས་དྲང་གནས་སྐལ་བ་བཟང་པོ་ཡིན་བསམ་པ་ཅིག་ཤུགས་དྲག་པོ་ཅིག་འདུག། ལགས་སོ། མ་རེད་ལ། ད་ཅི་གསུངས་པ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ནི་ད་ཉི་ཧོང་ལ་ཆེད་དམིགས་ཀྱིས་ད་ཉུང་མཐར་ཡང་ཐེངས་18་ཙམ་ཟིག་ཕེབས་ཡོད་པ་འདྲ། དེ་འདྲ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཉི་ཧོང་ལ་ཕེབས་པའི་སྐབས་དེ་ལ་ད་མ་རུ་ཡ་ལགས་ཀྱིས་ག་རེ་ཆོས་འབྲེལ་གྱི་དེ་ཚོ་གསུང་བསྒྱུར་གནང་བ་མ་ཟད། མང་ཚོགས་ལ་གཏམ་བཤད་གནང་བའི་སྐབས་སུ་ཡང་གསུང་བསྒྱུར་གནང་ཡོད་རེད། གསར་སྤེལ་ཚོགས་འདུ་ལ་ཡང་གསུང་བསྒྱུར་གནང་ཡོད་རེད། ད་དེ་འདྲ་གི་སྐབས་དེ་ལ་ཉི་ཧོང་གི་མང་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་དྲི་བ་ག་རེ་ག་རེ་ཞིག་ཕུལ་གི་འདུག། ད་ཁོང་ཚོ་གི་དྲི་བ་དེ་མང་ཆེ་ད་དེང་དུས་ཀྱི་དྲི་བ་ཡིན་ན་ད་ན་ནིང་ལོ་ང་ཚོ་ལུང་པ་ནང་ལོགས་ལ་ཡ་ད་ས་ཡོམ་ཤུགས་ཆེན་པོ་བརྒྱབ་བྱས། ཨ་ནི་སུ་ན་མི་དང་གློག་ཁང་འཐོར་ཡག་གི་རྙོག་དྲ་མང་པོ་བྱུང་བསྡད་ཡོད་ཙང་། དེ་འདྲའི་གི་རྙོག་དྲ་མང་པོ་ཡོད་པའི་རིང་ལ་ཡ་ད་གང་འདྲས་དེ་རྙོག་དྲ་དེ་མེད་པ་བཟོ་ཡག་གི་སེམས་ཤུགས་སྐྱེད་སྟངས་དེ་གང་འདྲས་བྱེད་དགོས་ཀྱི་ཡོད་ན་དེ་འདྲའི་གི་དྲི་བ་ད་ལས་འོ་ཙམ་མང་པོ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་གི་ཐོག་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ད་འདས་པའི་རྙོག་དྲ་བྱུང་བ་ད་བྱུང་ཚར་རེད། ཨ་ནི་དེ་གི་སྐོར་ལ་སེམས་ཁྲལ་ཞེ་དྲག་མང་པོ་བྱས་ན་ཡང་ཆོག་མི་འདུག་གསུང་གི་འདུག། ཨ་ནི་མ་འོངས་པ་ལ་ཡ་ད་སླར་གསོ་བྱེད་ཡག་གི་བཟོ་ཡག་གི་སེམས་ཤུགས་སྐྱེད་ཡག་ལ་ད་ཕྱོགས་མང་པོ་ཐོག་ནས་ད་རེས་རྙོག་དྲ་སྐོར་ལ་དེ་རྙོག་དྲ་མེད་པ་བཟོ་ཡག་གི་ཐབས་ཤེས་ག་རེ་ཡོད་མེད་ད་ཡག་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག། ཨ་ནི་དེ་བསླབ་བྱ་མང་པོ་ཡག་པོ་ཅིག་གནང་སོང་། ཨ་ནི་འདི་གི་ཇ་པན་གྱི་ང་ཚོ་ལུང་པའི་མི་དེ་ལ་ཡ་ཞེ་དྲག་ཕན་ཐོགས་ཞེ་དྲག་བྱུང་སོང་བསམ་གྱི་འདུག། རེད། ད་ག་ནང་བཞིན་གྱི་གསར་སྤེལ་ཚོགས་འདུ་གི་སྒང་ལ་ད་བོད་ནང་དུ་རང་ལུས་མེར་སྲེག་གི་སྐོར་ནས་ད་ཡང་དྲི་བ་མང་པོ་ཞིག་བྱུང་ཡོད་ཀྱི་རེད་བསམ་གྱི་འདུག། ད་ཉི་ཧོང་གི་གསར་འགོད་པ་ཚོས་ཅིག་བོད་ནང་གི་ཛ་དྲག་གནས་སྟངས་ཛ་དྲག་པོ་དེ་ལ་དོ་སྣང་ག་འདྲ་ཞིག་གནང་སོང་། ཨ་ལས་ཡང་ཁྱེད་སུ་ནང་དོན་དེ་རེད། ལའིན་དེ་ཆད་ནས་ཡག་པོ་གོ་མ་སོང་། ལགས་སོ། དེ་བོད་ཀྱི་ནང་དུ་ད་རང་ལུས་མེར་སྲེག་གི་གནས་ཚུལ་མང་པོ་ཞིག་འབྱུང་གི་ཡོད་རེད་བ། དེ་གི་སྐོར་ནས་ཅིག་ཉི་ཧོང་གི་གསར་འགོད་པ་ཚོས་རྒྱལ་བ་རིན་པོ་ཆེ་ལ་དྲི་བ་ག་རེ་ག་རེ་ཞིག་གནང་གི་འདུག། ད་ཉི་མ་ནས་བོད་དོན་གྱི་སྐོར་ལ་དང་དེ་འདྲ་གི་སྐོར་ལ་དོ་སྣང་བྱུང་མཁན་ནང་ལ་ཡ་ད་ ཞེ་དྲག་རྒྱབ་སྐྱོར་དེ་གའི་མང་རུ་ཕྱིན་ཤག་ཨ་ནི་འདི་ད་ཡག་པོ་ཡོད་རེད་དེ། ང་ཚོའི་ལུང་པའི་རྙོག་དྲ་འདི་བོད་དོན་སྐོར་ལ་རེད། ཞེ་དྲག་ཚགས་པར་འབྲི་མཁན་དང་ཊི་ཝི་པྲོ་གྲམ་བཟོ་མཁན་ཁོང་ཚོ་གིས་ཞེ་དྲག་འཐེན་གྱི་མི་འདུག་ཨ་ནི་དེང་སང་རེད། རང་ལུས་མེར་སྲེག་བཏང་བྱས་ཨ་ནི་ངོ་རྒོལ་བྱེད་མཁན་དེ་མང་རུ་འགྲོ་གི་ཡོད་པའི་གནས་ཚུལ་འདི་ཞེ་དྲག་མེ་ཌི་ཡ་ནང་ལ་འཐེན་གྱི་ཡོད་མ་རེད་བ། ཨ་ནི་འདི་གི་ཐད་ནས་ད་མི་མང་ནང་ལོགས་ལ་ཡ་དོ་སྣང་ཞེ་དྲག་མང་རུ་བཏང་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ་ནི་ཡང་འདིའི་སྒང་ལ་ཡ་ད་ང་ཚོ་ཆབ་སྲིད་དང་དཔལ་འབྱོར་ཐོག་ལ་ཡ་ད་རྒྱ་ནག་དང་འབྲེལ་བ་ཡག་པོ་བཟོ་དགོས་ཀྱི་ཡོད་པའི་དུས་ཚོད་ལ་འཁེལ་བསྡད་ཡོད་རེད་བ། ཨ་ནི་དེ་འདྲ་སོང་ཙང་འདི་ལ་སེམས་ཁྲལ་བྱས་བྱས་ཨ་ནི་མི་སེར་ཆབ་སྲིད་པ་ཁོང་ཚོ་གིས་ཏོག་ཙམ་ཞེད་སྣང་འདྲ་བོ་ཅིག་སྐྱེས་ནས་དེ་འདྲའི་གི་ཐབས་ཤེས་བྱེད་ཀྱི་མེད་འགྲོ་བསམ་གྱི་འདུག་ཡིན་ན་ཡང་ད་ད་ལོ་ད་ལྟ་ཀུན་དགའ་ལྷག་པ་ལགས་གསུངས་པ་ནང་བཞིན་བྱས་ནས་ཆབ་སྲིད་པ་མང་པོ་འཛོམས་བྱས་ཨ་ནི་ཁོང་ཚོ་གིས་ད་ལྟ་མ་འོངས་པ་ལ་ཡ་བོད་དོན་གྱི་སྐོར་ལ་རྒྱབ་སྐྱོར་དེ་ཡིན་ཟེར་ནས་ཐག་བཅད་མཁན་དེ་མང་པོ་འཛོམས་པ་དེ་ཞེ་དྲག་ཡག་པོ་བྱུང་ཤག་ལགས་སོ། ཨ་ནི་འདི་དཔེ་མི་སྲིད་པའི་ཡར་རྒྱས་བཏང་བའི་རྟགས་ཡིན་པ་འདྲ་བོ་མཐོང་གི་འདུག་ནས། ལགས་སོ། ནས་སྐུ་ངོ་དོན་གཅོད་ལགས། ད་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཁག་ན་ད་ནམ་རྒྱུན་ཡིན་ན་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་དང་རྒྱལ་བ་རིན་པོ་ཆེ་མ་ཕེབས་པའི་སྔོན་ཡིན་ན་ར་ད་བོད་དོན་གྱི་ཅིག་ཆེད་ནས་ཅིག་ད་བརྙན་འཕྲིན་ཡིན་ན་འདྲ། ཚགས་པར་ཡིན་ན་འདྲ། དེ་བཞིན་དུ་རྒྱང་བསྒྲགས་ཡིན་ན་འདྲ། དེ་གི་སྐབས་ན་ཡང་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་དམིགས་བསལ་གྱིས་ད་བོད་ཀྱི་ནང་གི་རང་ལུས་མེར་སྲེག་གི་སྐོར་དེ་ལ་ད་ཉི་ཧོང་གི་ཅིག་གསར་འགྱུར་བརྒྱུད་ལམ་ཁག་ན་དོ་སྣང་ག་འདྲ་ཞིག་བྱུང་སོང་བསམ་སོང་། རྩ་བའི་ད་སྐྱབས་མགོན་རིན་པོ་ཆེ་ད་རེས་ཞབས་སོར་འཁོད་ནས་ས་ཁུལ་གྲོང་ཁྱེར་ཆེ་ཁག་བཞི་ཙམ་ལ་ཞབས་སོར་འཁོད་པ་རེད། ཨ་ནི་མི་མང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། བཀའ་སློབ་རེད། གཏམ་བཤད་དང་དེ་འདྲའི་སྐབས་ལ་ཡ་ཆེད་མངགས་ཀྱིས་ཨ་ནི་བཀའ་སྩལ་བཞག་པ་དེ་འདྲའི་གང་བྱུང་མ་སོང་། རང་ལུས་མེར་སྲེག་བཏང་ཡ་དང་འབྲེལ་བའི་སྐོར་ལ་ཡ་རེད། དེ་ཡིན་ན་ཡང་གསར་འགྱུར་བཀོད་མཁན་རེད། དེ་ནང་བཞིན་ཡང་ཆེད་མངགས་ཀྱིས་རྦད་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་བཅར་འདྲི་ཞུ་མཁན་གྱི་དེ་འདྲའི་གསར་འགོད་པ་དེ་གཅིག་གཉིས་བྱུང་བ་རེད། ཁོ་རང་ཚོ་གིས་ཡ་དྲི་བ་ཕུལ་བ་དེ་ལ་ཡ་བཀའ་ལན་གནང་བ་དེ་ཁ་ཤས་བྱུང་སོང་། དེའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་སོང་ན། གཙོ་བོ་ད་རང་ལུས་མེར་སྲེག་བཏང་ཡ་གི་དེའི་གནད་དོན་འདིའི་ཐོག་ལ་ཡ་ལན་རྒྱག་ཡ་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་རེད། རེད། དེ་ཡིན་ན་ཡང་ད་བོད་ནང་ལོགས་ལ་ཡ་བོད་པའི་གི་ཨ་ནི་རྦད་དེ་རང་ལུས་མེར་སྲེག་སྐུ་ལུས་ཅིག་ཐབས་དེ་མེར་སྲེག་བཏང་མཁན་འདི་ཚོ་ཨ་ནི་རྦད་དེ་གནས་སྟངས་ཞེ་པོ་ཅིག་དཀའ་ལས་ཁག་པོ་ཅིག་ནང་ལྷུང་རྗེས་ཨ་ནི་དེ་ད་སོ་སོའི་གི་ག་རེ་ཟེར་ཁོ་གནས་སྟངས་ཁོ་ཧ་ལས་པའི་གི་ད་དཀའ་ལས་ཁག་པོ། རང་དབང་ཐམས་ཅད་དེ་བྲལ། ཨ་ནི་གཞན་གྱི་ག་རེ་ཟེར་དགོས་རེད། ད་རྦད་དེ་གཉའ་གནོན་འོག་ལ་ཚུད་བྱས་དེ་འདྲས་ཀྱི་གནས་སྟངས་ཅིག་འོག་ལ་ཡ་ད་སོ་སོའི་སྲོག་ཡན་ཆད་ནས་བློས་བཏང་ཡ་དེ་འདྲས་གནས་སྟངས་ཅིག་ལ་སླེབས་པ་རེད། ཨ་ནི་དེ་ནི་ད་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ད་ག་རེ་ཟེར་དགོས་རེད། ལས་འགུལ་ཟེར་བ་དེ་འདྲས་ཀྱི་རྣམ་པ་ཅིག་ཆགས་ཡོང་གི་རེད། དེ་འདྲ་སོང་ཙང་ད་འདི་དཀའ་ངལ་འདི་གི་སེལ་ཡ་དོན་དག་ལ་ཡ་ཨ་ནི་རྦད་དེ་གཙོ་བོ་འདི་སྐད་འདི་འབྱུང་རྐྱེན་གཙོ་བོ་རེད། དེ་ག་འདྲས་ཅིག་ཐོན་ཡོང་དགོས། འདིའི་གནས་སྟངས་འདི་རྩད་ཞིབ་བྱེད་དགོས་པ་འདི་ཐོག་ལ་རྒྱ་ནག་གཞུང་གིས་ངེས་པར་དུ་ཨ་ནི་འདི་གནང་དགོས་པ་རེད། ཨ་ནི་གནས་སྟངས་འདི་ཕར་སེལ་ཡ་ཐབས་ལམ་འདི་རྒྱ་ནག་གཞུང་གི་ལག་པ་ལ་ཡོད་རེད་ཟེར་བྱས། ད་དོན་དག་རྡོག་རྡོག་ར་ཞུས་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་ལན་དེ་ཚོ་ནང་ལ་སྙིང་དོན་ར་བོ་དེ་འདི་འདྲ་འདྲ་པོ་ཞིག་གསུངས་སོང་། ལགས་སོ། སྐུ་ངོ་དོན་གཅོད་ལགས། ད་ཅིག་གོང་དུ་སྐུ་ཞབས་ཤིན་ཛོ་ཨ་བེ་ད་ཐེངས་འཇར་པན་ད་ཉི་ཧོང་གི་སྲིད་བློན་ལ་ཆགས་ཡ་གི་རེ་བ་ཡོད་རེད་གསུངས་སོང་། གལ་སྲིད་ཁོ་རང་སྲིད་བློན་ཆགས་པ་ཡིན་ན་ད་ཁོང་གིས་བོད་ཀྱི་ཐོག་ཏུ་འཛིན་པའི་སྲིད་བྱུས་དང་ཡང་ན་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ལ་ད་སྔོན་མ་དང་བསྡུར་ན་ག་རེ་ག་འདྲ་ཞིག་ད་མ་འདྲ་བ་ཞིག་ཡོང་སྲིད་ཀྱི་རེད། ད་དམིགས་བསལ་གྱི་བོད་དོན་ལ་ད་འགྱུར་བ་ག་འདྲ་ག་འདྲ་ཞིག་ཐེབས་སྲིད་ཀྱི་རེད་དགོངས་ཀྱི་འདུག་ད་རྩ་བའི་ཉི་ཧོང་ནང་ལོགས་ལ་ཆབ་སྲིད་མཁན་སྟོབས་ནག་དེ་ཡོད། བོད་པའི་ཐོག་ལ་ཡ་ཁ་ཐུག་ཁ་ཐུག་ལ་ཡ་འབྲེལ་བ་རེ་བྱས། ཡང་ཁ་ཐུག་ཁ་ཐུག་ལ་ཡ་འབྲེལ་བ་དེ་ཕར་ཞེ་དྲག་ཞེ་དྲག་མེད་བསྡད་མཁན་དེ་འདྲའི་ཆབ་སྲིད་མཁན་མང་པོ་ཡོད་རེད། དེ་ཡིན་ན་ཡང་ཆབ་སྲིད་མཁན་མང་པོའི་ནང་ནས་ད་ལོ་ཡུན་རིང་པོའི་རིང་ལ་ཡ་ནི་བོད་པའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་གདུང་སེམས་མཉམ་སྐྱེད་བྱས། ཨ་ནི་མུ་མཐུད་ནས་ཨ་ནི་བོད་པའི་ཐོག་ལ་ཡ་ད་ཅིག་ཤ་ཚ་བྱས་བྱས་རོགས་བྱེད་མཁན་ད་གཙོ་བོ་གཅིག་སྲིད་བློན་ཟུར་པ་ཨ་བེ་ལགས་ཆགས་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་གྲོས་ཚོགས་འཐུས་མི་གྲོགས་པོ་རྙིང་པ་སྐུ་ཞབས་མ་ཀི་ནོ་ལགས་ཞེ་དྲག་གི་བོད་པའི་ཐོག་ལ་ཡ་ཨ་ནི་མུ་མཐུད་ནས་ཕྱག་རོགས་གནང་རེད། རེད་དེ་ད་ཡིན་ན་ཡང་སྲིད་བློན་ཟུར་པ་ད་ནི་ཨ་བེ་ལགས་ད་ཁོ་རང་ཉི་ཧོང་གི་ཆབ་སྲིད་ཀྱི་འདིའི་ནང་ལོགས་ལ་འཁོར་རྒྱའི་ནང་ལོགས་ལ་ཡ་ད་གནད་ཡོད་ཀྱི་གྲངས་ལ་སླེབས་པ་ཙམ་མ་ཟད་པའི་མ་འོངས་པའི་སྲིད་བློན་ཆགས་ཡ་གི་དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ཙམ་པ་ཁོ་རང་གི་རྒྱུན་ལྡན་ནས་ཨ་ནི་རྒྱ་ནག་གི་ཐོག་ལ་ཡ་ལྟ་ཕྱོགས་དང་མཐོང་ཕྱོགས་རེད། ཨ་ནི་ཅིག་བསམ་བློ་བཏང་སྟངས་དེ་ཚོ་ཏོག་ཙམ་སྲིད་དོན་པ་གཞན་དང་མ་འདྲ་བར་ཏོག་ཙམ་མཁྲེགས་པོ་ཡོད་རེད། ཨ་ནི་རྒྱ་ནག་གི་ཐོག་ལ་ཡ་དེ་མཁྲེགས་པོ་བྱེད་དགོས་འདུག་ ག་རེ་ཟེར། ཉི་ཧོང་གཞུང་ག་དུས་ཡིན་ནའི་གི་ཨ་ནི་རྦད་དེ་ག་རེ་ཟེར། གྱོང་ཤ་ཅིག་གིས་སེམས་པ་ཆུང་དྲགས་ཀྱི་འདུག་ཟེར་བྱས་གསུང་མཁན་ཅིག་རེད། དེ་འདྲ་སོང་ཙང་ད་ཁོ་རང་གི་ཉི་ཧོང་ནང་ལ་ཡང་ཁག་ཅིག་གིས་སྲིད་བློན་ཨ་བེ་ལགས་གལ་སྲིད་སྲིད་བློན་ཆགས་པ་རེད་ཟེར་ན་རྒྱ་ནག་ནང་ལ་ཡ་རྒྱ་ནག་གི་ཐོག་ལ་ཡ་སྲིད་ཇུས་འཛིན་སྟངས་ཚོ་ཞེ་པོ་མཁྲེགས་བཟུང་འདི་འདྲ་ཆགས་མི་ཡོང་བསམ་པའི་ཡང་འདི་འདྲའི་བློ་འཚབ་བྱེད་མཁན་ཁག་ཅིག་ཡོད། ད་གང་ལྟར་མ་ལྟར་ད་ལྟ་ང་ཚོ་བོད་པའི་ཐོག་ལ་ཡ་ཁ་ཡོད་ལག་ཡོད་ཀྱི་རོགས་བྱེད་མཁན་གཙོ་བོ་ཅིག་ནི་ཁོ་རང་ཆགས་བསྡད་ཡོད་རེད། ད་ཁོ་རང་གལ་སྲིད་སྲིད་བློན་ཆགས་པ་རེད་ཟེར་ན་འདི་འདྲའི་གི་ལམ་སང་དཔེ་དེ་ཞེ་པོ་ག་འདི་འདྲ་ཡོང་ང་ད་ང་དཀའ་ལས་ཁག་པོ་རེད་བསམ་གྱི་འདུག་སྟེ། ལགས་སོ། ཡིན་ན་ཡང་གཞི་རྩའི་གི་ཁོ་རང་ལ་ཡ་བོད་པའི་ཐོག་ལ་ཡ་གོ་རྟོགས་དང་མ་ཚད་བོད་པའི་གནད་དོན་ཐོག་ལ་གོ་རྟོགས་སྒྲོམ་གཞི་དེ་ཡག་པོ་ཡོད་དུས་ཙམ་པ་ག་རེ་ཡིན་ནའི་འདི་ང་ཚོ་བོད་པའི་ཐོག་ལ་ཡ་མཐུན་ཕྱོགས་སུ་འགྲོ་གི་རེད་བསམ་པའི་གི་དེ་རེ་བ་དེ་ང་ཚོས་བྱས་ན་འགྲིག་གི་ཡོད་རེད་བསམ། ལགས་སོ། སྐུ་ངོ་དོན་གཅོད་ལགས། ད་ད་ལྟ་རྒྱ་ནག་དང་ཉི་ཧོང་གཉིས་ཀྱི་བར་ན་ད་སན་ཁ་ཁུ་གླིང་ཕྲན་ལབ་ན་འདྲ། ཏེའོ་ཡུས་གླིང་ཕྲན་ཟེར་ན་འདྲ། དེ་གི་སྒང་ནས་ད་རྩོད་རྙོག་ཆེན་པོ་ཅིག་ཡོང་བཞིན་པ་རེད། ད་རྒྱལ་ཁབ་འདི་གཉིས་ལ་རྩོད་རྙོག་ཆེན་པོ་ཅིག་ཡོད་པའི་སྐབས་འདི་ལ་ད་ང་རང་ཚོ་བོད་དོན་ལ་ད་ཅིག་གོ་སྐབས་ཅིག་ཡོང་གི་འདུག་གས། ཡང་ན་ཅིག་འགོག་རྐྱེན་ཅིག་འཕྲད་ཀྱི་འདུག་དགོངས་ཀྱི་འདུག་ད་འདི་ད་ལྟ་འདི་གླིང་ཕྲན་འདིའི་སྐོར་གྱི་གནས་ཚུལ་འདི་ནི་དེ་བོད་ཀྱི་གནད་དོན་རེད། ཐེ་ཝན་གྱི་གནད་དོན་རེད། དེ་ལྟ་བུའི་གི་ཨ་ནི་རྦད་དེ་འགྲིག་ཆ་བྱེད་ཐབས་མེད་མཁན་གྱི་དེ་འདྲའི་གནད་དོན་ཡིན་ཟེར་ཏེ་རྒྱ་ནག་གཞུང་གི་ད་ག་རེ་ཟེར་གཞུང་འབྲེལ་མི་སྣ་གི་དེ་བཤད་སྟངས་དེ་འདྲ་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལྟ་དེ་ཉི་ཧོང་གཞུང་ལ་ཆ་བཞག་པ་ཡིན་ན་ད་ལྟ་གླིང་ཕྲན་འདིའི་གནས་ཚུལ་དེ་རྦད་དེ་ག་རེ་ཟེར་རེད། ཉི་ཧོང་གཞུང་གི་ངོས་ནས་ཡིན་ན་རྦད་དེ་རྩ་བ་བརྟན་པོ་བཟུང་དགོས་ཡ་གི་གནད་དོན་གལ་ཆེན་པོ་ཆགས་ཡོང་གི་རེད། གལ་སྲིད་གླིང་ཕྲན་འདིའི་ཐོག་ནས་ཏོག་ཙམ་གུ་ཡངས་ཕྱིན་པ་རེད་ཟེར་ན་དེའི་རྐྱེན་བྱས་བྱས་ཨ་ནི་གནས་ཚུལ་གཞན་པའི་ཐོག་ནས་ཨ་ནི་རྦད་དེ་གྱོང་གུན་ཆགས་ཡ་གི་དེ་འདྲའི་གནད་དོན་གལ་ཆེན་པོ་ཆགས་ཡོང་གི་རེད། ཨ་ནི་དེ་དང་འབྲེལ་བའི་ད་ལྟ་ག་རེ་ཟེར་རེད། ད་གླིང་ཕྲན་འདི་ཨ་ནི་ག་རེ་ཟེར་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ད་ཨ་རི་རེད། རྒྱ་ནག་རེད། ད་ནང་བཞིན་ཉི་ཧོང་རེད། ཀོ་རི་ཡ་རེད། དེ་ཚོ་གི་ཐེ་ཝན་རེད། དེ་ཚོ་གི་ཐོག་ནས་ཨ་ནི་དྲག་པོའི་གི་ད་ག་དམག་དཔུང་གི་ཐོག་ནས་བསམ་བློ་བཏང་བ་འདྲ་བྱས་ན་གླིང་ཕྲན་འདི་གནད་འགག་ཆགས་ཀྱི་ཡོད། ད་དེ་འདྲ་སོང་ཙང་ད་ང་ཚོ་བོད་པའི་ཐོག་ལ་ཡ་རྒྱ་ནག་དང་ཉི་ཧོང་གཉིས་གླིང་ཕྲན་འདིའི་ཐོག་ནས་ད་ག་རེ་ཟེར་མ་འོངས་པ་ནས་འབྲེལ་བ་འདི་ད་ལྟའི་ཆ་ལ་ནི་འབྲེལ་བ་དེ་ཞེ་དྲག་གི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཁོ་རང་ཚོའི་གི་ཚོང་འབྲེལ་གྱི་དེ་རྦད་དེ་50%ཙམ་མར་ཟག་བསྡད་ཡོད་རེད། ད་རྒྱ་ནག་ལ་ཡང་གྱོང་ཕོག་བསྡད་ཡོད་རེད། ཉི་ཧོང་ལ་ཡང་གྱོང་ཕོག་བསྡད་ཡོད་རེད། དེ་ད་ཡིན་ན་ཡང་གླིང་ཕྲན་གྱི་གནད་དོན་དེ་དང་འབྲེལ་བའི་གི་ཅིག་འབྲེལ་བ་དེ་ཡག་པོ་ཅིག་ཡོང་ཡ་གི་ད་ལྟ་གི་བཟོ་ལྟ་བཟོ་འདྲ་ཞེ་དྲག་ཞེ་དྲག་མཐོང་ཡ་མི་འདུག་བྱས་ཙང་ང་ཚོ་བོད་པའི་ཐོག་ལ་ཡ་ག་རེ་ཟེར་རེད། འདི་མཐའ་གཅིག་ཏུ་ཡག་པོ་ཡོང་གི་རེད་བསམ་པའི་དེ་རིགས་ཞུ་ཐུབ་མི་འདུག་དེ་ཡིན་ན་ཡང་ཁོ་འགྱུར་བ་ལ་དཔག་པའི་འབྲེལ་བ་ལེགས་ཉེས་ལ་དཔག་པའི་བོད་པའི་གནད་དོན་འདི་ལ་ཏན་ཏན་གྱི་འབྲེལ་བ་ཅིག་ཆགས་ཡོང་གི་འདུག་ཡིན་དུས་ཙམ་པ་ག་རེ་ཟེར་རེད། ཁོང་ཚོའི་འབྲེལ་བ་དེ་ཞན་དུ་ཕྱིན་པའི་དབང་དུ་བཏང་ན་ང་ཚོ་ལ་དེའི་ནང་ལོགས་ལ་ག་རེ་ཟེར་རེད། ཏན་ཏན་མཐུན་ཕྱོགས་སུ་འགྲོ་དགོས་ཡ་གི་གནས་ཚུལ་དེ་འདྲས་ཕལ་ཆེར་ཆགས་མི་ཡོང་བསམ་གི་འདུག་འདི་ང་རང་གི་སྒེར་གྱི་ཚོད་དཔག་ཡིན། རེད། ལགས་སོ། དེ་རིང་གི་ང་རང་ཚོ་བགྲོ་གླེང་གི་ལས་རིམ་གྱི་ནང་དུ་ཉི་ཧོང་གཞུང་མང་གཉིས་ཀྱི་བོད་དོན་རྒྱབ་སྐྱོར་གྱི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ཁ་པར་སོགས་བརྒྱུད་ནས་ལས་རིམ་འདི་གི་ནང་དུ་མཉམ་ཞུགས་ཞུ་ཆོག་ཡིན་ན་ཡང་དེ་གི་སྔོན་ལ་ངོ་སྤྲོད་བྱེད་རྒྱུ་ཞིག་ལ། བདུན་ཕྲག་རྗེས་མ་ནས་བཟུང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་དང་དྲ་བརྙན་གསར་འགྱུར། ད་དྲ་ལམ་བཅར་འདྲི་སོགས་ནི་ད་སྡེར་མ་ཆུང་བ་གི་སྟེང་ནས་ལྟ་ཐུབ་པ་ཞིག་ཡིན། དེ་ཡང་ད་ཉི་མ་རེ་རེ་གི་ཞོགས་པ་གི་ཆུ་ཚོད་5དང་ཕྱེད་ཀ་ནས་7པ་གི་བར་དང་། གཟའ་ཟླ་བ་ནས་པ་སངས་བར་དུ་ཞོགས་པའི་ཆུ་ཚོད་9དང་ཕྱེད་ཀ་ནས་11གི་བར། ད་དགོང་མོ་གི་ཆུ་ཚོད་6པ་ནས་7དང་ཕྱེད་ཀའི་བར་བཅས་ཡོད། འདི་ཚོ་ཚང་མ་ད་བོད་ནང་གི་དུས་ཚོད་ཡིན། ད་གཤམ་དུ་ཅིག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཁག་ད་སྡེར་མ་ཆུང་བའི་སྟེང་ནས་ལྟ་སྐབས་དོ་སྣང་བྱེད་དགོས་པའི་ཨང་ཀི་ཁག་ཅིག་ངོ་སྤྲོད་བྱ་མདོར་བསྡུས་ཤིག་བྱེད་ཀྱི་ཡིན། དེ་ནས་ད་རུང་མུ་མཐུད་དུ་སྐུ་ངོ་དོན་གཅོད་ལ་བཀའ་འདྲི་བྱེད་ཡ་ཞིག་ལ། ད་སྐུ་ངོ་དོན་གཅོད་ལ་ད་ཅི་གོང་དུ་གསུངས་པ་ནང་བཞིན་དུ། ད་རྒྱ་ནག་དང་ཉི་ཧོང་གཉིས་ཀྱི་བར་གྱི་ད་གླིང་ཕྲན་གྱི་རྩོད་རྙོག་འདི་གི་ནང་ལ་ཡང་བོད་པ་ཚོ་ཅིག་གོ་སྐབས་ཤིག་ར་ཡོང་གི་ཡོད་པ་ད་གསལ་བོ་ཅིག་ཆགས་ཀྱི་འདུག་ད་ཉི་ཧོང་རང་གི་ནང་ན་བོད་པ་ག་ཚོད་ཅིག་ཡོད་ན། ཉི་ཧོང་ནང་ལོགས་ལ་ང་ཚོ་དེ་འདྲ་དེ་དོན་གཅོད་ལས་ཁུངས་ལ་ཡ་གཞུང་འབྲེལ་གྱི་དེབ་སྐྱེལ་བྱས་ཡོད་པ་དེ་བོད་པ་104ཙམ་ཡོད། ལགས་སོ། ལགས་སོ། ཡང་ད་ནས་ཡང་མི་རུ་ཡ་ལ་ད་མི་རུ་ཡ་ལབ་ན་ད་ཉི་ཧོང་གི་སྤྱི་ཚོགས་ལ་འབྲེལ་བ་ཡག་པོ་ཡོད་པ་དང་ཉི་ཧོང་ནས་འཚར་ལོངས་བྱུང་མཁན་ཅིག་ཡིན་ཙང་ཉི་ཧོང་གི་སློབ་གྲྭ་ཆེན་མོ་དེ་ཚོའི་ནང་ན་ད་བོད་རིག་པ་ལ་ཞིབ་འཇུག་བྱ་མཁན་གྱི་ཅིག་ལས་རིམ་དང་སློབ་གྲྭ་དེ་ཚོ་གི་གནས་སྟངས་ག་འདྲ་ག་འདྲ་ཅིག་ཆགས་ཀྱི་འདུག་དགོངས་ཀྱི་འདུག་ད་གཞི་ནས་ཉི་ཧོང་དང་བོད་ཀྱི་བར་ལ་ཡ་ད་རིག་གཞུང་གི་ཨེག་སི་ཆེན་ཇི་ལྟ་བུ་ཅིག་བྱས་བྱས་ཨ་ནི་ད་དམིགས་བསལ་ཟླ་ཉིན་ལོ་ད་ཀོ་ཡ་སན་ཡུ་ནི་ꯚར་སི་ཊི་དེ་ལ་རྒྱལ་བ་རིན་པོ་ཆེ་ཞབས་ཞུ་གོ་བ་བྱས། ཨ་ནི་འདི་གི་ཨེག་སི་ཆེན་ཇི་པྲོ་གྲམ་འདི་གི་གཞི་ནས་འགོ་བཙུགས་ཡ་གི་སྐད་ཆ་དེ་ཅིག་ཐོག་བསྡད་ཀྱི་ཡོད་རེད། དེ་ཏན་ཏན་ནང་བཞིན་བྱས་ནས་ད་ཉི་མ་ནས་ཡོད་པའི་ང་ཚོ་རིག་གཞུང་ཡག་ག་དེ་ཕར་ཚུར་ཨེག་སི་ཆེན་ཇི་བྱེད་ཡ་གི་གོ་སྐབས་ལྟ་བུ་ཅིག་གི་མང་དུ་བཟོ་ཐུབ་ན་ཡག་པོ་རེད་བསམ་གྱི་ཡོད། ཨ་ནི་ཡང་མི་མང་གི་ནང་ལོགས་ལ་ཡང་བོད་ཀྱི་རིག་གཞུང་བོད་ཀྱི་རིག་གཞུང་ཟེར་ན་ད་སྙིང་རྗེའི་རིག་གཞུང་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ཞི་བདེའི་རིག་གཞུང་ཆགས་བསྡད་ཡོད་རེད། ད་ཁ་ཐུག་ལབ་ན་ད་འཛམ་བུ་གླིང་གི་ནོར་ལྟ་བུ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ཙང་ང་ཚོ་བོད་པའི་རིག་གཞུང་ནས་སློབ་སྦྱོང་ཡག་པོ་བྱེད་འོས་ཡ་དེ་མང་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་གི་ཐོག་ནས་ཏོག་ཙམ་ཐབས་ཤེས་བྱེད་ཡ་གི་གོ་སྐབས་མང་པོ་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ད་དེ་འདྲའི་སྐུ་ངོ་དོན་གཅོད་ལ་ད་གོང་དུ་གསུངས་པ་ནང་བཞིན་དུ་ཉི་ཧོང་གི་སློབ་གྲྭ་ཆེན་མོ་ཁག་གི་ནང་ན་བོད་རིག་པ་ལ་ཞིབ་འཇུག་བྱ་མཁན་ད་ཁག་ཅིག་ཡོད་པའི་རྐྱེན་གྱིས་ད་ཉི་ཧོང་དོན་གཅོད་ལ་ཡང་སློབ་གྲྭ་དེ་ཚོ་ཚང་མ་དང་ཕན་ཚུན་འབྲེལ་བ་ཡོད་ཀྱི་རེད་དགོངས་ཀྱི་འདུག་ད་ཉི་ཧོང་གི་མང་ཚོགས་ཀྱི་ཁྲོད་དུ་ཅིག་བོད་དོན་གྱི་ཁྱབ་སྒྲོག་ཤུགས་ཆེན་པོ་བྱེད་ཡ་སྒང་ལ་ད་ཉི་ཧོང་ནང་གི་བོད་པ་ཚོས་ལ་ལས་འགུལ་ག་འདྲ་ག་འདྲ་ཅིག་སྤེལ་ན་ཡག་པོ་རེད་དགོངས་ཀྱི་འདུག་ད་ཉི་ཧོང་ནང་ལོགས་ལ་ཡ་རྒྱུན་ལྡན་ནས་ད་ལྟ་དེ་དོན་གཅོད་ལས་ཁུངས་ནས་ད་ག་རེ་ཟེར་དགོས་རེད། ལས་རིམ་དེ་ཚོའི་ནང་ལོགས་ལ་བོད་པའི་ཐོག་ལ་དོ་སྣང་ཡོད་མཁན་རེད། ད་ག་ནང་བཞིན་བོད་པའི་མཐོ་རིམ་སློབ་གྲྭ་རེད། ད་ག་ནང་བཞིན་དགོན་སྡེ་ཁག་རེད། དེ་ཚོའི་ནང་ལོགས་ལ་ཡ་ང་ཚོ་དོན་གཅོད་ལས་ཁུངས་ཀྱི་འབྲེལ་བ་དེ་ད་ལྟ་བར་དུ་བསྐྱངས་སྟངས་ར་དེ་སྡུག་པོ་མེད་ཟེར་ཏེ་ཞུ་ཡ་ཡིན། གང་ལ་ཟེར་ན་འདིའི་གི་ང་ཚོའི་གི་དྲ་རྒྱ་དང་ང་ཚོའི་གི་པར་སྐྲུན་བྱས་བཞག་པ་དང་དུས་དེབ་རེད། དེ་ཚོའི་ཐོག་ནས་དེ་དོ་སྣང་དེ་ཤུགས་ཆེན་པོ་ཞེ་དྲག་ཡོད། ང་ཚོའི་གི་དྲ་རྒྱ་དེ་ཚོ་དེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་གཞུང་གི་པར་སྐྲུན་བྱས་བཞག་པ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་གནང་བའི་ཕྱག་དེབ་རེད། དེ་གྱད་དེ་རྦད་དེ་ད་ལྟ་བར་དུ་གི་དེབ་དེ་གྱད་དེ་ཆ་ཚང་ཉི་ཧོང་སྐད་ལ་ཕར་བསྒྱུར་བྱས་ཨ་ནི་རྦད་དེ་རྒྱ་ཆེའི་ཉི་ཧོང་ནང་གི་རྒྱ་ཆེའི་ཀློག་པ་པོ་ཚང་མས་ཀྱི་སྤྱན་ལམ་དུ་གྱུར་སྡོད་ཡ་གི་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད། ཉི་ཧོང་གཞུང་གི་གཞུང་འབྲེལ་མི་སྣའི་ནང་ལོགས་ལ་ཡ་ང་ཚོའི་དྲ་རྒྱ་དེ་ལ་ཡ་ལྟ་རྟོག་རྒྱུན་དུ་ལྟ་མཁན་མང་པོ་ཞེ་དྲག་ཡིན། ཨ་ནི་ད་གནས་སྟངས་ཉི་ཧོང་གི་ནང་ལོགས་ལ་ང་ཚོའི་དོན་གཅོད་ལས་ཁུངས་ཀྱི་ལས་ཀའི་ཐོག་ལ་ཡ་ག་རེ་ཟེར་ངོས་འཛིན་ངོས་བཞེས་བཟང་པོ་ཡོང་ཡག་གི་རྣམ་འགྱུར་གཅིག་ཐོན་ཡོང་གི། དེ་ག་འདྲས་སེ་ཐོན་ཐུབ་ཀྱི་འདུག་ཟེར་ན། རྒྱུན་དུ་དོན་གཅོད་ལས་ཁུངས་ལ་ཡ་རྦད་དེ་ཞལ་ཏོག་བཏང་ཡོང་མཁན། ཤིང་ཏོག་བཏང་ཡོང་མཁན། ད་ག་ནང་བཞིན་འདི་གིས་ག་རེ་མཚོན་ཐུབ་ཟེར་ན། ཁྱེད་རང་ཚོ་ཕྱག་ལས་ཡག་པོ་གནང་གི་འདུག་དེ་ལ་ངོས་འཛིན་ཞུ་གི་ཡོད། དེ་ལ་དགའ་བསུ་ཞུ་གི་ཡོད་ཟེར་ཅིག་དེ་རྣམ་འགྱུར་མཚོན་ཡག་གི་དེ་གསལ་པོ་རེད་ཤག་ཨ་ནི་ལས་ཁུངས་ལ་ཡ་དུས་རྒྱུན་དུ་ཁ་པར་འུར་ཏིང་ཏིང་བྱས་ནས་བསྡད་ཀྱི་ཡོད། ཅེས་ཀྱི་འདི་ཞུ་ཡ་ཡིན། ད་དེ་འདྲའི་གནས་སྟངས་འདི་ནང་ལ་ས་གནས་དེ་ལ་ཡ་བོད་པའི་སྒྲིག་འཛུགས་ཆུང་ཆུང་ཅིག་ཡོད་རེད། ད་བོད་པའི་སྒྲིག་འཛུགས་ཆུང་ཆུང་འདི་གིས་དུས་རྒྱུན་དུ་དོན་གཅོད་ལས་ཁུངས་ལ་ཡ་ཕྱར་གྲུ་མཉམ་འདེགས་བྱེད་ཡ་གི་ཐོག་ནས་ལས་འགུལ་བྱེད་ཡ་འདི་ད་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ད་ག་རེ་ཟེར་དགོས་རེད། ད་ལྟ་བར་དུ་སྤྱི་ཚོགས་ཆུང་ཆུང་ཅིག་རེད་དེ་ཚང་མས་ཧུར་ཐག་པ་ཐག་བྱེད་ཀྱི་ཡོད་ཟེར་བྱས་འདི་ཞུ་ཡ་ཡིན། ལགས་སོ། ད་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ཁ་པར་སོགས་ཀྱི་ལམ་ནས་ད་ལས་རིམ་ངོ་དང་མཉམ་ཞུགས་གནང་ཡ་འགོ་རྩོམ་གི་ཡིན། དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་ཆོས་འབྱོར་ལགས་ཀྱིས་ཁ་པར་གནང་གི་འདུག་ཆོས་འབྱོར་ལགས་དྲི་བ་ཡིན་ན་འདྲ་བསམ་ཚུལ་ཡིན་ན་འདྲ་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ད་ང་ད་ལྟ་འདི་དྲི་བ་གཉིས་ཡོད། ད་གིན་གོང་དུ་ད་འདི་གསར་འགྱུར་བཤད་མཁན་གྱིས་ད་འདི་བཙན་བྱོལ་བོད་གཞུང་ཟེར་ཡ་གི་མིང་མང་པོ་ཞིག་ཨ་ནི་བེད་སྤྱོད་བཏང་སོང་། ཨ་ནི་བཙན་བྱོལ་བོད་གཞུང་ཟེར་ཡ་དེ་ཁྱོད་ཚོ་རླུང་འཕྲིན་ཁང་གི་ལྟ་བ་ཡི་རེད་པས། ཨ་ནི་གསར་འགོད་པ་སྒེར་གྱི་རེད། དེ་ལ་རྒྱུ་མཚན་ག་རེ་ཡིན་མིན་དྲི་བ་གཅིག་དེ་བྱས། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་དོན་གཅོད་ལ་ཡིན། ཉེ་ཆར་རྒྱལ་བ་རིན་པོ་ཆེ་ཉི་ཧོང་ལ་ཕེབས་དུས་གྲོས་ཚོགས་འཐུས་མི་གི་གསལ་བསྒྲགས་ཤིག་སྤེལ་ཡ་དེའི་ནང་ལ། ཨ་ནི་ད་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཆ་ཚང་གནང་གི་ཡིན་ཟེར་ཞིག་འཁོད་ཤག་ད་རྒྱབ་སྐྱོར་ཆ་ཚང་ཟེར་ཡ་དེ་ག་འདྲ་སེ་གོ་བ་ལེན་དགོས་རེད་ཟེར་ཡ་ད་དྲི་བ་དེ་གཉིས། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་དོན་གཅོད་ལགས་དེ། ད་ལྟ་དེ་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་གསུང་དགོས་རེད། ད་ག་རང་རེད། ཨོ། གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་ཆ་ཚང་ཟེར་ག་རེ་ཟེར་ད། ཨོ། ཁོ་རང་ཚོ་གི་གྲོས་ཚོགས་འཐུས་མི་140འི་སྒང་ལ་ཡ་ཁོ་རང་ཚོ་གི་ སྐུ་ཚབ་དྲུང་ཡིག་92བརྩིས་པའི་ཁྱོན་བསྡོམས་པའི་གྲོས་ཚོགས་འཐུས་མི་232ཀྱི་རྒྱབ་སྐྱོར་དེ་ཟེར་དུས་ཙམ་པ་ད་ཆ་ཚང་ཟེར་དུས་ཙམ་པ་ད་ཅིག་ག་རེ་ཟེར་ཚིག་འདི་ངས་ཐད་བསྡད་པ་རེད་མ་གཏོགས་ཅིག་གི་ཡིན་ན་ཡང་ཁོ་རང་ཚོ་ངོས་ནས་ད་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་ཡོད་པའི་གི་དེ་ག་རེ་ཟེར་དགོས་རེད། ཁོ་རང་ཚོ་ཚང་མ་ལ་འཛོམས་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས། གདན་འདྲེན་ཞུས་པའི་ཐོག་ནས་ཁོ་རང་ཚོ་དེ་རྒྱལ་བ་རིན་པོ་ཆེ་གི་གཏམ་བཤད་དེ་གི་ཉན། དེ་ལ་ཡ་དྲི་བ་དེ་ཚོ་ཕུལ། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོའི་གི་གྲོས་ཚོགས་འཐུས་མི་ངོས་ནས་བོད་པ་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་ལས་འགུལ་དང་པོ་དེ་ག་འདྲ་ར་བྱས་ན་ཡག་པོ་རེད་ཟེར་ཏེ་དྲི་བ་དེ་འདྲ་བྱས་ཕུལ་སོང་། དེ་ཕུལ་དུས་ཙམ་པ་དྲི་བ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེའི་ངོས་ནས་བཀའ་ལན་དེ་ཨ་ནི་རྦད་དེ་བོད་ནང་ལ་ཡ་དངོས་ཡོད་གནས་སྟངས་དང་དེ་གི་དེ་ཨ་ནི་གྲོས་ཚོགས་འཐུས་མི་གི་དེ་ཕེབས་ཐུབ་ན་ད་ལ་ཕེབས་ཐུབ་ན་དེ་ཡག་པོ་ཡོད་རེད་ཟེར་བྱས་དེ་འདྲ་ཡིན་དེ་ནི་བཀའ་ལན་གནང་སོང་། བྱས་བྱས་ད་ཆ་ཚང་ཟེར་ཡ་དེ་ཚིག་དེ་ཅིག་ག་རེ་ཟེར་དགོས་རེད། ཁ་རྒྱུན་ངན་པའི་གི་དེར་མ་ཅིག་ཤོར་བསྡད་པ་བཟོ་འདྲ་ཅིག་རེད་མ་གཏོགས་ཆ་ཚང་ཟེར་བྱས་དེ་ལ་ཡ་དམིགས་བསལ་གྱི་གོ་བ་ཤུགས་ཆེན་པོ་ལེན་དགོས་ཡ་ཟེར་གྱི་མེད། ལགས་སོ། སྐུ་ངོ་དོན་གཅོད་ལགས། ཡང་བསྒྲགས་གཏམ་དེ་གི་ནང་དུ་ད་དམིགས་བསལ་གྱི་བོད་ཀྱི་ནང་དུ་རང་ལུས་མེར་སྲེག་གི་ངོ་རྒོལ་འབྱུང་བཞིན་པ་དེ་གི་ཐད་ནས་ནང་དོན་ག་རེ་ག་རེ་ཅིག་བཀོད་ཡོད་ན། ད་འདི་འདྲས་རེད། ད་ལྟ་ཉི་ཧོང་ནང་ལོགས་ལ་མི་མང་སྤྱི་ཡོངས་བོད་པའི་གནས་ཚུལ་ཡག་པོ་ཤེས་བསྡད་མཁན་གྱི་བོད་པ་རིགས་ཉི་ཧོང་པ་རིགས་གཅིག་ཡོད་རེད། ད་མང་ཆེ་དེ་བོད་པའི་གནས་ཚུལ་དེ་ཞེ་དྲག་ཞེ་དྲག་ཤེས་རྟོགས་ཡོད་མ་རེད། མེད་པ་རྒྱུ་མཚན་ག་རེ་ཟེར་ན་གསར་འགྱུར་བརྒྱུད་ལམ་ནས་བོད་པའི་གནས་ཚུལ་དེ་ཤུགས་ཆེན་པོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། མེད་པ་རྒྱུ་མཚན་ག་རེ་ཟེར་ན་གསར་འགྱུར་བརྒྱུད་ལམ་དེ་གསར་འགྱུར་ལས་ཁང་དེ་མང་ཆེ་རྒྱ་ནག་མཉམ་དུ་འབྲེལ་བ་ཞེ་པོ་ཡོད་དེ་ངས། ད་ནང་བཞིན་དེ་སྔ་སྔོན་ལ་ཡིན་ན་སྲིད་དོན་པ་དེ་ཚོ་ཡང་ཆབ་སྲིད་མཁན་དེ་ཚོ་མང་ཆེ་རྒྱ་ནག་མཉམ་དུ་འབྲེལ་བ་ཞེ་པོ་ཡོད་དེ་ངས་ཅི་རེད་དེ། དེ་ནི་བར་ལམ་གཅིག་ནས་ད་ག་རེ་ཟེར་དགོས་རེད། གནས་ཚུལ་མང་པོ་ཅིག་ཆབ་སྲིད་ཀྱི་གནས་ཚུལ་རེད། ཁྱིམ་མཚེས་རྒྱལ་ཁབ་ནང་ཁུལ་གྱི་འབྲེལ་བ་དང་འབྲེལ་བའི་གི་གནས་སྟངས་འགྱུར་བ་དེ་འདྲའི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་གནས་ཚུལ་ཐོག་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་རེ་ཏོག་ཙམ་སླེབས་པ་རེད། དེ་འདྲ་སོང་ཙང་དེ་འདྲའི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། རང་ལུས་མེར་སྲེག་བཏང་མཁན་གྱི་གནས་ཚུལ་དེའི་གི་ཛ་དྲག་པོ་ཞེ་པོ་ཅིག་ཡིན་པ་དེ་ང་ཚོའི་གི་དོན་གཅོད་ལས་ཁུངས་དྲ་རྒྱའི་གནས་ཚུལ་དེ་གི་དེ་ལྟ་ཞིབ་བྱེད་མཁན་ཚོ་ཚང་མས་ཤེས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་སེམས་ནང་ལ་སེམས་རྩ་འཁོལ་པོ་དང་ཨ་ནི་ཞེ་དྲག་གི་བོད་པའི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་སེམས་རྩ་འཁོལ་པོ་ཡོད་པ་དེ་གསལ་པོ་རེད། རེད་དེ་ཡིན་ན་མང་ཚོགས་རྒྱ་ཆེ་ས་ནས་ཨ་ནི་ད་ལྟ་ཅིག་ག་རེ་ཟེར་ད་རྒྱབ་སྐྱོར་གྱི་རྣམ་འགྱུར་ར་དེ་ང་ཚོས་ད་ལྟ་ཚུར་ལོན་ཐུབ་ཀྱི་མེད་པ་དེ་དེའི་གནས་སྟངས་འདི་འདྲ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཉི་ཧོང་ནང་ལོགས་ལ་ཡང་ཁྱོན་རང་ནས་དེ་ལ་ཡ་དོ་སྣང་མེད་མཁན་དང་བདག་པོ་མེད་མཁན་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ཡིན་ན་ཡང་ཉི་ཧོང་གཞུང་འབྲེལ་མི་སྣ་ཚོ་གི་གནས་ཚུལ་ངོ་མ་དེ་ཇི་མ་ཇི་བཞིན་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ཚོང་རྒྱུ་ཚོང་གི་སྡེ་ཚན་རེད། སློབ་ཕྲུག་གི་སྡེ་ཚན་རེད། ད་ག་ནང་བཞིན་དགོན་པའི་སྡེ་ཚན་རེད། ད་ག་ནང་བཞིན་དུ་བ་གསར་འགྱུར་འགོད་མཁན་དང་ཆབ་སྲིད་མཁན་གང་ག་ལོག་ལ་ཡ་དཔེར་ན་གནས་ཚུལ་གླེང་ཆེ་ས་དེ་ཚོའི་ནང་ལོགས་ལ་ཡ་གནས་ཚུལ་ཤུགས་ཆེན་པོ་ཐོན་པ་རེད་ན་ཡུལ་མི་ཚང་མས་ཀྱི་སྡེབ་གཅིག་ལ་ཡ་ཤེས་རྟོགས་ཡོང་ཡ་གནས་ཚུལ་ཆགས་ཡོང་བ་དེ་འདྲའི་གི་གོ་སྐབས་དེ་ད་ལྟའི་ང་ཚོ་ལ་ཡ་ཏོག་ཙམ་རག་ཁག་པོ་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ན་ཏན་ཏན་འདི་གི་དེ་རིམ་པ་རིམ་པས་འགྱུར་བ་འགྲོ་གི་རེད་བསམ་པའི་གི་ང་དོན་གཅོད་ཡིན་པའི་ཆ་ནས་དེ་ཡིད་ཆེས་བརྟན་པོ་ཞུ་གི་ཡོད། ལགས་སོ། དེ་ནས་མ་རེད་ཡ་ལགས། ད་ཐེངས་རྒྱལ་བ་རིན་པོ་ཆེ་ཉི་ཧོང་ནང་དུ་ཕེབས་པའི་སྒང་ལ་ཡང་འདི་གྲོང་ཁྱེར་ཨོ་ཁ་ན་ཝ་གི་ནང་དུ་ད་མི་5000་ཙམ་ཟིག་ལ་ད་དམིགས་བསལ་གྱི་གཞོན་སྐྱེས་ལ་དམིགས་ལས་ད་དཀའ་ལས་ལས་རྒྱལ་ཐབས་ཞེས་པའི་གསུང་བཤད་ཅིག་གནང་འདུག་ད་མ་རེད་ཡ་ལགས། འདི་འདྲ་སྒང་ལ་གསུང་བཤད་གནང་ཡ་སྒང་ལ་བལྟས་པ་ཡིན་ན་ད་ཉི་ཧོང་གི་ནང་གི་གཞོན་སྐྱེས་ཟེར་བོད་པ་གི་ད་བོད་དོན་འདི་ལ་དོ་སྣང་ག་འདྲ་ཞིག་གནང་གི་འདུག་མདོར་བསྡུས་ཅིག་གསུང་རོགས་གནང་། ཨ་ལས། ད་རྒྱལ་བ་རིན་པོ་ཆེ་གསུང་ཆོས་དང་ཁ་ལབ་ནང་ལོགས་ལ་ཡ་ད་བོད་དོན་གྱི་སྐོར་ལ་ཡ་ད་ཞེ་དྲག་གསུངས་ཡོད་མ་རེད། ད་གང་ཡིན་ཟེར་ན་ད་རེད་བོད་དོན་གྱི་སྐོར་ལ་ཡ་ད་ཆབ་སྲིད་ཀྱི་སྐོར་ལ་སྐད་ཆ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་དེང་སང་ཆབ་སྲིད་ཀྱི་ལས་འགན་འདི་ད་དཔལ་ལྡན་སྲིད་སྐྱོང་མཆོག་དེ་ལ་ཡ་ད་གང་ག་ཐེ་ཚ་རེད། ཨ་ནི་གསལ་པོ་གསུང་གི་འདུག་དེ་འདྲ་སོང་ཙང་དེ་གི་སྐོར་ལ་ད་ཞེ་དྲག་གསུངས་མ་སོང་། ལགས་སོ་ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་ཉི་ཧོང་གི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་ཡང་དེ་བཞིན་དུ་གོང་ས་མཆོག་གི་ཉི་ཧོང་སྐད་ཀྱི་གསུང་སྒྱུར་ད་མ་རི་ཡ་རིན་ཆེན་ལགས་རྣམ་གཉིས། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱལ་སྤྱིའི་ཐོག་ཏུ་བོད་དོན་འཐབ་རྩོད་ཀྱི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་མཇུག་སྒྲིལ་བ་དང་ལས་འགུལ་དེ་གི་ནུས་པ། ཕྱི་ལོ་2013་གི་ལོར་བོད་གཞུང་མང་གཉིས་ཀྱིས་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་ཉན་མཁན་རྣམ་པས་ཁ་པར་བཏང་ནས་དེ་རིང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པ་དང་རླུང་འཕྲིན་ལ་གསན་པ་འདི་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།